ཕྱི་དྲོ་བདེ་ལེགས། ཨ་ལགས་སོ། ད་ང་ཚོ་ད་ཉི་མ་མཐའ་མ་དེ་རེད། ཉི་མ་མཐའ་མ་དེ་ལ་ཡ་ད་ག་རེ་ཞུ་དགོས་ལབ་ན། ཁ་སང་ང་ཚོ་ཐབས་ཤེས་ཟུང་འབྲེལ། ཐབས་དང་ཤེས་རབ་ཟུང་འབྲེལ་དགོས་ཀྱི་ཡོད་རེད་ཟེར་ཡ་དེ། ཟུང་འབྲེལ་ཡོང་ཟུང་འབྲེལ་དགོས་རེད་གསུང་ཡ་དེ་ཚར་ནས། དེ་ནས་ཐབས་དང་ཤེས་རབ་གཉིས་སོ་སོ་ཕྱེ་བ་དེ་འགྲོ་རེད་རོ། ཐབས་ཀྱི་ཆ་འགྲོ་སོང་། ཤེས་རབ་ཀྱི་ཆ་འགྲོ་སོང་རེད་བ། ད་ཤེས་རབ་དེ་རྒྱས་པ་བཤད་པ་དེ་ད་དེ་རིང་སླེབས་བསྡད་ཡོད་རེད། རྒྱས་པ་བཤད་ཡ་ཅིག་རེད་བ། ད་ཤེས་རབ་ཀྱི་ཆ་དེ་རྒྱས་པ་བཤད་ཡ་དེ། ད་ཤེས་རབ་ཟེར་ཡ་དེ་ཆོས་ཐམས་ཅད་བདག་མེད་པར་རྟོགས་པའི་བློ་དེ་རེད། ཤེས་རབ་ཟེར་ཡ་དེ། ཤེས་རབ་ད་ང་ཚོ་ཕར་ཕྱིན་དྲུག་ལ་སྦྱར་བས་ན་ཕར་ཕྱིན་ད་དྲུག་པ་དེ་རེད། ཤེས་རབ་ཟེར་ཡ་དེ་རེད། ད་དེ་ཡང་བདག་མེད་རྟོགས་པའི་ཤེས་རབ་དེ། ད་བདག་མེད་རྟོགས་པའི་ཤེས་རབ་དེ་བཤད་ནས། ད་བདག་མེད་རྟོགས་པའི་ཤེས་རབ་དེ་སྐྱེ་དགོས་ཀྱི་ཡོད་རེད་བ། བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ། བདག་མེད་པ་ཟེར་ཡ་དེ་དེ་རེད་བ། ད་ང་ཚོ་སྤྱིར་བཏང་ང་ཚོ་ཤེས་བྱ་ལ་གསུམ་བཞག་གི་ཡོད་རེད། མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་ཟེར་ནས་རིགས་གསུམ། གཞལ་བྱའི་གནས་གསུམ་ཟེར། གཞལ་བྱ་དེ་ལ་གསུམ་བཤད་ཀྱི་ཡོད་རེད་བ། ད་མཐོང་བ་མངོན་གྱུར་ཟེར་ཡ་དེ་ང་ཚོ་མཐོང་བསྡད་ཡ་གོ་ཡ་ཡོད་པ་དེ་ཚོ་ཁོ་སྒྲུབ་བྱེད་བཀོད་དགོས་ཡ་ཡོད་མ་རེད་བ། ད་ཅུང་ཟད་ལྐོག་གྱུར་རིགས་དེ་སྒྲུབ་བྱེད་བཀོད་དགོས་ཡོད་རེད་བ། སྒྲུབ་བྱེད་བཀོད་ནས་རིགས་པ་བཏང་ནས་ཤེས་དགོས་ཡ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་བདག་མེད་རྟོགས་པའི་ཤེས་རབ་ཀྱི་ཡུལ་བདག་མེད་པ་ཟེར་ཡ་དེ་རང་གི་རྒྱུད་ལ་བློ་ལ་འཆར་བ་ལ་ད་སྒྲུབ་བྱེད་རིགས་པ་ཞིག་དགོས་ཀྱི་ཡོད་རེད། སངས་རྒྱས་ཀྱིས་གསུངས་བཞག་པ་དེ་རང་གིས་སྒྲུབ་བྱེད་བཀོད་ནས། དེ་ནས་རང་ཉིད་ཀྱི་རྒྱུད་ལ་རེད་མི་འདུག་རང་བཞིན་གྱིས་མི་འདུག་བདག་མེད་པ་མི་འདུག་བསམ་པའི་བློ་ཤར་བ་ལ་སྒྲུབ་བྱེད་ཅིག་བཀོད་དགོས་ཀྱི་ཡོད་རེད་བ། ད་སྒྲུབ་བྱེད་རིགས་པ་དེ། ད་བདག་མེད་པར་རྟོགས་པའི་ཤེས་རབ་སྐྱེ་ཡ་ལ་སྒྲུབ་བྱེད་རིགས་པ་བཀོད་བཞག་པ་དེ། ད་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་ཐབས་ཤེས་གཉིས་ནང་ཤེས་རབ་རེད་ལབ་ཚར་བ། ད་བདག་མེད་པར་རྟོགས་པའི་ཤེས་རབ་ག་འདྲ་སེ་སྐྱེ་དགོས་རེད་ལབ་ན། ད་རིགས་པ་བཞི་རེད་བ། ད་ལྟ་དེ་བྱང་ཆུབ་ལམ་སྒྲོན་ན་རིགས་པ་བཞི། ཡིན་ནའི་དེ་རྩ་ཚིག་ཁོ་རང་ནས་བྱས་ན་རིགས་པ་གསུམ་འདྲ་པོ་ཅིག་ཡོད་རེད། ཡིན་ན་ཡང་དེ་རང་འགྲེལ་ཁོ་རང་ནས་བྱས་ན་རིགས་པ་བཞི་བཤད་ཡོད་རེད། རིགས་པ་བཞི། ད་སྒྲུབ་བྱེད་རིགས་པ་བཞི། ད་སྒྲུབ་བྱེད་རིགས་པ་བཞིའི་ནང་ནས་སྒྲུབ་བྱེད་རིགས་པ་དང་པོ་དེ་མུ་བཞི་སྐྱེ་འགོག་ཟེར་ཡ་དེ་གི་ཚིག་རིགས་པ་དེ། མུ་བཞི་སྐྱེ་འགོག་གི་རིགས་པ་དེ། ད་རིགས་པ་དེ་འདི་རེད། ཚིགས་བཅད་བྱས་ན་48་པ་དེ་རེད། མུ་བཞི་སྐྱེ་འགོག་ཟེར། མུ་བཞི་ཟེར་དེ་མུ་བཞི་དེ་རེད་བ། ཡོད་པ་ལ་སྐྱེ་གི་མ་རེད། མེད་པ་ལ་སྐྱེ་གི་མ་རེད། ཡོད་མེད་གཉིས་ཀ་ལ་སྐྱེ་གི་མ་རེད། ཡོད་མེད་གཉིས་ཀ་མ་ཡིན་པ་ལ་སྐྱེ་གི་མ་རེད་ཟེར། ད་དེ་འདྲས་ཀྱི་སྒྲུབ་བྱེད་བཀོད་ནས། དེ་ནས་འདུས་བྱས་ཀྱི་ཆོས་རང་བཞིན་མེད་པར་གཏན་འབེབས་མཛད་ཡ་དེ་རེད། མཁྱེན་སོང་། འདུས་བྱས་ཀྱི་ད་ཡོད་པ་ལ་སྐྱེ་གི་མ་རེད། འདུས་བྱས་ཆོས་ཡོད་བསྡད་པ་ཅིག་སླར་ཡང་སྐྱེས་ན་དགོས་པ་མི་འདུག་ག་རེད་བ། མེད་པ་ཅིག་ལ་སྐྱེ་ཡ་ཡོད་མ་རེད་བ། ད་ཡོད་མེད་གཉིས་ཀ་ལ་སྐྱེ་ཡ་ཡོད་མ་རེད་བ། སོ་སོ་ནས་སྐྱེ་ཡ་མེད་དུས་གཉིས་ཀ་ལ་སྐྱེ་ཡ་ཡོད་མ་རེད་བ། གཉིས་ཀ་མ་ཡིན་པ་ལ་སྐྱེ་ཡ་ཡོད་མ་རེད། དེའི་སྒྲུབ་བྱེད་དེ་བཀོད་ནས། དེ་ནས་འདུས་བྱས་ཀྱི་ཆོས་གང་དང་གང་ཡིན་ན་ཡང་རང་བཞིན་གྱིས་སྐྱེ་བ་ཡོད་མ་རེད་ཟེར་སྒྲུབ་ཡག་གི་རྩ་ཚིག་འདི་48་རེད། ཡོད་པ་སྐྱེ་བ་རིགས་མིན་ཏེ། མེད་པ་ནམ་མཁའི་མེ་ཏོག་བཞིན། ཉེས་པ་གཉིས་ཀ་ཐལ་འགྱུར་ཕྱིར། གཉིས་ཀ་དག་ཀྱང་འབྱུང་བ་མིན་ཟེར་གྱི་འདུག་བྱས་ཙང་ད་དེའི་ཁུངས་གཏུགས་ས་འདྲ་བོ་དེ་ཡོད་མེད་སྐྱེ་འགོག་མུ་བཞི་སྐྱེ་འགོག་གི་ཁུངས་གཏུགས་ས་འདྲ་བོ་དེ་ད་ང་ཚོའི་ཞི་བ་ལྷ་གི་སྤྱོད་འཇུག་ནང་རེད་འདུག་སྤྱོད་འཇུག་ནང་དཔེ་རྒྱས་པོ་འདུག་ཡོད་མེད་ཀྱི་མུ་བཞི་སྐྱེ་འགོག་སྒྲུབ་པའི་རིགས་པ་ཅིག་ཡོད་རེད་བ། ད་སྤྱོད་འཇུག་ནང་རེད། ད་ཡང་ཁུངས་གཏུགས་ས་འདྲ་བོ་དེ་ད་ལྟ་ཇོ་བོ་རྗེ་གི་ཁུངས་གཏུགས་ས་སློབ་དཔོན་གོང་མ་ཚོ་ལ་ཁུངས་གཏུགས་ཡོང་དུས་ག་ལ། མུ་བཞི་སྐྱེ་འགོག་གི་རིགས་པ་དེ་གང་ནས་འཕྲོས་པ་རེད། གང་གིས་སུས་གསུངས་པ་རེད་ཟེར་དུས་ཞི་བ་ལྷ། རྒྱལ་སྲས་ཆེན་པོ་ཞི་བ་ལྷ། སྤྱོད་འཇུག་གི་ལེའུ། ད་སྤྱོད་འཇུག་གི་ལེའུ་དེ་ག་ནས་རེད། ད་ཤེས་རབ་ཀྱི་ལེའུ། ང་ཚོ་སྤྱོད་འཇུག་ལ་ལེའུ་10་ཡོད་རེད་བ། ལེའུ་10་ཡོད་པའི་ནང་ནས་ལེའུ་དགུ་པ་ཤེས་རབ་ཀྱི་ལེའུ་ཁ་ཐུག་དེ་ལ། ད་མུ་བཞི་སྐྱེ་འགོག་གི་རིགས་པ་དེ་ལ་བརྟེན་ནས་དེ་ནས་འདུས་བྱས་ཀྱི་ཆོས་གཏན་འབེབས་རང་བཞིན་མེད་པར་གཏན་འབེབས་མཛད་ཡ་དེ་རེད་བ། ད་ཡོད་པ་སྐྱེ་བ་རིགས་མིན་ཏེ་ཟེར་ཡ་དེ། ད་ཡོད་པ་ཟེར་ཡ་དེ་དཔེར་ན་ང་ཚོ་ཡོད་བསྡད་པ་ཅིག་སླར་ཡང་སྐྱེས་བསྡད་པས་ན། དཔེར་ན་མྱུ་གུ་འདྲ་བ་ཅིག་སླར་ཡང་སྐྱེས་བསྡད་པས་ན་དགོས་པ་མི་འདུག་བ། རེད་བ། མྱུ་གུ་སྐྱེས་བསྡད་པ་དེ་སླར་ཡང་སྐྱེས་བསྡད་པ་རེད་ཟེར་ན་སྐྱེ་བ་ཐོགས་པ་མེད་པ། ད་ཐོགས་མེད་ཆགས་འགྲོ་འདུག་བ། སྐྱེས་ཚར་ཡ་མེད་རྒྱུ་ཆགས་འགྲོ་ར། ཡོད་པ་དེ་སྐྱེས་ཡོད་པ་དེ་སྐྱེས་བསྡད་ན་ད་འབྲས་བུ་ལོངས་སྤྱོད་ཡ་གོ་སྐབས་མེད་པ་ཆགས་འགྲོ་སྐྱོན་ཅིག་ཡོང་འདུག་བ། དེ་ནས་མེད་པ་ལས་སྐྱེས་པ་ཡིན་ན་ནི་ད་ནམ་མཁའ་ལས་མེ་ཏོག་སྐྱེ་དགོས་ཀྱི་འདུག་བ། ནམ་མཁའི་མེ་ཏོག་ཟེར་དུས་མེད་པའི་དཔེ་རེད་བ། ཡོད་མ་རེད། ནམ་མཁའི་མེ་ཏོག་རེད་ཟེར་ཡ་ཞིག་དེ་མེད་པའི་དཔེ་རེད་བ། ད་མེད་པ་ལས་སྐྱེ་གི་ཡོད་ན་ནམ་མཁའ་ལས་མེ་ཏོག་སྐྱེ་དགོས་ཡ་ད་མང་པོ་ཞེ་པོ་ཅིག་རེད་བ། གནོད་བྱེད་མང་པོ་ཡོང་གི་རེད། དེ་འདྲ་ཡིན་ཙང་ཡོད་མེད་གཉིས་ཀ་ལས་སྐྱེ་གི་མ་རེད། ཡོད་མེད་གཉིས་ཀ་མ་ཡིན་པ་ལས་སྐྱེ་གི་མ་རེད། ཡོད་པ་ལས་སྐྱེ་བ་རིགས་མ་རེད། མེད་པ་ལས་སྐྱེ་གི་མ་རེད། མུ་བཞི་སྐྱེ་འགོག་རིགས་པ་དེ་བཀོད་ནས་རེད་བ། རིགས་པ་དེ་ལ་བརྟེན་ནས་དེ་ནས་ང་ཚོ་དཔེར་ན་ཉེ་བར་ལེན་པའི་ཕུང་པོ་ཆོས་ཅན་ཟེར་བ། ཉེ་བར་ལེན་པའི་ཕུང་པོ་ཆོས་ཅན་རང་བཞིན་གྱིས་མེད་དེ་ཟེར་བ། རེད་བ། རང་བཞིན་གྱིས་མེད་དེ་ཟེར་ད་སྒྲུབ་བྱེད་བཀོད་ཀྱི་ཡོད་རེད་བ། རང་བཞིན་མེད་དེ་མུ་བཞི་ལས་མི་སྐྱེ་བའི་ཕྱིར་ཟེར་བ། མུ་བཞི་ག་ས། ངོ་མུ་བཞི་ལས་མི་སྐྱེ་བའི་ཕྱིར་ཟེར་ན་འགྲིག་ཡོད་ས་རེད། མུ་བཞི་ལས་མི་སྐྱེ་བའི་ཕྱིར་ཟེར་སྒྲུབ་བྱེད་རིགས་པ་དེ་བཀོད་ནས་དེ་ནས་ཉེ་བར་ལེན་པའི་ཕུང་པོ་རང་བཞིན་མེད་པར་སྒྲུབ་ཡག་དང་པོ་དེ། མུ་བཞི་སྐྱེ་འགོག་གི་རིགས་པ་དེ་ལ་བརྟེན་ནས་ཉེ་བར་ལེན་པའི་ཕུང་པོ་རང་བཞིན་མེད་པར་སྒྲུབ་ཡག་རིགས་པ་དེ་ལ་བརྟེན་ནས་རེད་བ། འོ་མུ་བཞི་སྐྱེ་འགོག་གི་རིགས་པ་ཟེར་དེ་རེད། ད་རིགས་པ་གཅིག་དེ་རེད། རིགས་པ་དེ་ལ་བརྟེན་ནས་དེ་ནས་རང་བཞིན་མེད་པ་ཤེས་དགོས་ཡ་ཅིག་རེད་བ། སྒྲུབ་བྱེད་རིགས་པ་དེ་ལ་བརྟེན་ནས་རང་བཞིན་མེད་པ་ཤེས་ཡ་གཅིག་ལ་དེ་རེད། ད་མུ་བཞི་དཀྱིལ་འཁོར་ཟེར་རིགས་པ་གཅིག་དེ་བྱས། རིགས་པ་གཉིས་པ་དེ་ད་དེ་རེད། རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་ཡ་དེ། རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་ཡ་ཅིག་བཤད་ཀྱི་འདུག་རེད་བ། རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་ཡ་དེ་ག་ནས་འཕྲོས་དགོས་ལབ་ན། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་གཉིས་པ། རབ་བྱེད་དང་པོ་རྐྱེན་བརྟག་པ་ཟེར་ཡ་དེ་ནས་འཕྲོས་ཀྱི་འདུག་བ། དེ་ནས་བཤད་ཀྱི་ཡོད་རེད། ཡ་ཁུངས་གཏུགས་ས་འདྲ་བོ་དེ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་རྩ་ཤེ་དང་། དེ་ནས་སློབ་དཔོན་ཟླ་བ་གྲགས་པའི་གཞུང་དབུ་མ་འཇུག་པ་དེ་གཉིས་ལ་ཁུངས་གཏུགས་ནས། དེ་ནས་ད་ལྟ་རྗོད་བྱེད་ཀྱི་ག་རེ་ཟེར། རྡོ་རྗེ་གཟེགས་མའི་གཏན་ཚིགས་བཀོད་ཡ་གི་རྩ་བ་དེ་འདི་རེད། འོ་ཡ་དེ། 49པ་དེ་རེད། ད་དང་ད་དེའི་སྔོན་དེ་མུ་བཞི་དཀྱིལ་འཁོར་གྱི་རིགས་པ་ལ་བརྟེན་ནས་འདུས་བྱས་ཀྱི་ཆོས་རང་བཞིན་མེད་པར་སྒྲུབ་ཡ་དེ། ད་ཁུངས་གཏུགས་ས་འདྲ་བོ་དེ་ཞི་བ་ལྷ་རེད། ད་ཞི་བ་ལྷ། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ལེའུ་9པ་ཤེས་རབ་ཀྱི་ལེའུ་ཁ་ཐུག་ལ་མུ་བཞི་དཀྱིལ་འཁོར་རིགས་པ་ལ་བརྟེན་ནས་ཆོས་རྣམས་འདུས་བྱས་ཀྱི་ཆོས་རང་བཞིན་མེད་པར་སྒྲུབ་ཡ་དེ་བྱས། ད་ད་ལྟ་དེ་49པ་དེ། དངོས་པོ་རང་ལས་མི་སྐྱེ་ཞིང་། གཞན་དང་གཉིས་ཀ་ལས་སྐྱེས་མིན། རྒྱུ་མེད་ལས་མིན་དེ་ཡི་ཕྱིར། ངོ་བོ་ཉིད་ཀྱིས་རང་བཞིན་མེད། དངོས་པོ་ཟེར་ཡ་དེ། དཔེར་ན་དངོས་པོ་འདུས་བྱས་ཀྱི་ཆོས་དེ། སྤྱིར་བཏང་རྒྱུ་ལ་སྐྱེ་གི་ཡོད་རེད་བ། ཡིན་ན་ཡང་ཁོ་རང་ཁོ་རང་ལས་སྐྱེ་བ་ཅིག་ཡོད་རེད་བ། བདག་ཉིད་གཅིག་པ། དཔེར་ན་མྱུ་གུ་མྱུ་གུ་ལས་སྐྱེ་ཟེར་ཡ་ཅིག་ཡོད་མ་རེད་བ། རེད་བ། མྱུ་གུ་འདི་གི་འབྲས་བུ་རྒྱུ་སྔ་མ་གཅིག་ལ་བརྟེན་ནས་མྱུ་གུ་འདི་སྐྱེ་གི་ཡོད་རེད་བ། མ་གཏོགས་མྱུ་གུ་ཁོ་རང་ལས་མྱུ་གུ་སྐྱེ་ཟེར་ཡ་སོ་རེད། བདག་ཉིད་གཅིག་པ། རེད་བ། ངོ་བོ་སོ་སོ་ནས་བཞག་མེད་དེ་ཉིད། རྦད་དེ་གཅིག་ལས་གཅིག་ལས་སྐྱེ་བའི་ལབ་པས་ན་ད་འགྲིག་གི་མི་འདུག་རང་རང་ལས་མི་སྐྱེ་ཟེར་དུས་བདག་སྐྱེ་དགག་གི་ཡོད་རེད། བདག་ཉིད་གཅིག་པའི་རྒྱུ་ལས། བདག་ཉིད་གཅིག་པ། རྒྱུ་ལས་བདག་ཉིད་གཅིག་པའི་འབྲས་བུ་སྐྱེ་ཡ་མེད་པ་བཀག་ཡ་དེ་རང་ལས་མི་སྐྱེ་ཟེར། བདག་ལས་མི་སྐྱེ་ཟེར། རེད་བ། དེ་ནས་བདག་དང་གཞན། གཞན་ཟེར་དུས་སྐབས་ལ། མཚན་ཉིད་རང་གི་མཚན་ཉིད་གྲུབ་པ་གཅིག་ལས། འབྲས་བུ་སྐྱེ་བ་ཡོད་མ་རེད་ཟེར། ད་མཚན་ཉིད་གྲུབ་པ་ཟེར་དུས་རང་གི་མཚན་ཉིད་གྲུབ་པ་ཟེར་དུས་རང་བཞིན་གྱིས་གྲུབ་པ་ཟེར་ལབ་རེད་བ། རང་བཞིན་གྲུབ་པ་གཅིག་ནས་རྒྱུ་བྱས་ནས་འབྲས་བུ་སྐྱེ་ཡག་གི་ཡོད་མ་རེད་བ། རང་བཞིན་གྲུབ་པ་ཁོ་རང་ཡོད་མ་རེད་ལབ་ཀྱི་ཡོད་རེད་བ། རང་བཞིན་གྲུབ་པ་ཡོད་མ་རེད་ལབ་དུས་རང་བཞིན་གྲུབ་པ་གཅིག་ནས་རང་བཞིན་གྱིས་གྲུབ་པའི་འབྲས་བུ་སྐྱེ་ཟེར་ན་འགལ་བ་ཆགས་སོང་བ། དེ་ཡོད་མ་རེད། གཞན་ལས་སྐྱེ་བ་ཡོད་མ་རེད་ལབ་དུས་ག་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་སྐྱེ་ཡོད་མ་རེད་ཟེར་གཞན་སྐྱེ་དགག་ཡ་དེ་བྱས། རང་གི་བདག་ཉིད་གཅིག་པའི་རྒྱུ་ལས་འབྲས་བུ་སྐྱེ་ཡ་མེད་པ་དེ་བདག་སྐྱེ་དགག་ཡ་དེ་བྱས། ད་བདག་སྐྱེ་དང་གཞན་སྐྱེ་སོ་སོ་ནས་བཀག་ཚར་སོང་གཉིས་ཀ་ལ་སྐྱེ་བ་ཡོད་མ་རེད་བ། གཉིས་ཀ་ལ་སྐྱེ་བ་ཡོང་ཤེས་མ་རེད། སོ་སོ་ནས་བཀག་ཚར་བ། དེ་ནས་མཐའ་བཞི་ཡོད། ད་བཞི་དེ་ལ་ཡང་མཐའ་བཞི་ཡོད་རེད། མཐའ་དང་པོ་དེ་བདག་སྐྱེ་དེ་བྱས། དེ་བཀག་པ་བྱས། གཞན་སྐྱེ་བྱས། གཉིས་པ་དེ་བྱས། མཐའ་གསུམ་པ་དེ་བདག་སྐྱེ་གཉིས་ཀ། བདག་དང་གཞན་གཉིས་ཀ་ལ་སྐྱེ་བ་དེ་བཀག་ཡ་དེ་བྱས། ད་མཐའ་བཞི་པ་དེ་རྒྱུ་མེད་ལས་སྐྱེ་བ། རྒྱུ་མེད་པ་ལས་སྐྱེ་ཡ་མེད་པ་དེ་ད་གིན་ཡ་གི་མུ་བཞི་དཀྱིལ་འཁོར་ན་འགྲོ་ཚར་བ། རྒྱུ་མེད་པ་ལས་སྐྱེ་བ་ཡིན་ན་ཧ་ཅང་ཐལ་འགྲོ་གི་ཡོད་རེད། རེད་བ། རྒྱུ་མེད་པ་ལ་བརྟེན་ནས་འབྲས་བུ་སྐྱེ་དགོས་ན་ཧ་ཅང་ཐལ་འགྲོ་ཡ་ཅིག་ད་རེད་བ་ཡ། རྒྱུ་བསགས་དགོས་ཡ་གང་མི་འདུག་བ་ཡ། རྒྱུ་མེད་པ་ལས་སྐྱེ་བ་ཡིན་ན་ཕལ་ཆེར། ད་ད་ལྟ་ཞུས་པ་ནང་བཞིན་བྱས་ནས་ནམ་མཁའ་ལས་མེ་ཏོག་འབྱུང་ཡ་རེད་བ། འོ་ད་འདི་འདྲའི་གི་གནོད་བྱེད་མང་པོ་ཅིག་ཡོང་ཡ་ཅིག་དེ་ཡ་གི་མུ་བཞི་དཀྱིལ་འཁོར་ན་དགག་ཡ་དེ་གཅིག་པ་རེད། རེད་བ། རྒྱུ་མེད་ལས་སྐྱེ་བ་དགག་ཡ་དེ་གཅིག་པ་རེད། དེ་ཡིན་དུས་དེ་ལ་ཡ་རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་ཡོད་རེད། རེད་བ། དཔེར་ན་ཉེ་བར་ལེན་པའི་ཕུང་པོ་ཆོས་ཅན། རང་བཞིན་གྱིས་མ་སྐྱེས་ཏེ་མཐའ་བཞི་ལས་མི་སྐྱེ་བའི་ཕྱིར། མཐའ་བཞི་གང་རུང་ལས་མི་སྐྱེ་བའི་ཕྱིར་ཟེར་ཡ་གི་རྟགས་དེ་རྒྱུ་མཚན་བཀོད་ནས་རང་བཞིན་མེད་པར་སྒྲུབ་ཡ་ཅིག་རེད་བ། དེ་གི་གཏན་ཚིགས་དེ་ལ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་གི་གཏན་ཚིགས་དེ་ལ་རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་གི་འདུག་གཏན་ཚིགས་དེ་མིང་དེ་ལ་རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་ཡ་ཅིག་རེད། ད་རིགས་པ་གཉིས་པ་བྱས། རིགས་པ་གཉིས། རིགས་པ་གཉིས་ལ་བརྟེན་ནས་ད་འདུས་བྱས་ཀྱི་ཆོས་རང་བཞིན་མེད་པ་ག་ས་སྒྲུབ་ཡ་དེ་བྱས། ད་རིགས་པ་གསུམ་པ་དེ། གཅིག་དུ་བྲལ་ཟེར་ཡ་ཅིག་གཅིག་དུ་བྲལ། གཅིག་དུ་བྲལ། གཅིག་ཐ་མ་ཐ་དད་ཟེར་ཡོད་རེད་པ། ད་དེ་ཡང་རྒྱལ་སྲས་ཆེན་པོ་དེ་ཡོད་རེད། ཞི་བ་འཚོ། ཁ་སང་ང་ཚོ་སྔོན་འགྲོ་གི་སྐབས་ལ་ག་རེ་ཟེར་བ་རེད། ད་ཞི་བ་ལྷ་ཆོས་རྗེ་གི་གདུང་རྒྱུད་གཅིག་པ་གི་ཞི་བ་འཚོ་ཟེར་གྱི་འདུག་བྱང་ཆུབ་སེམས་དཔའ་ཞི་འཚོ་ཟེར་འདུག་དེ་གི་གཞུང་ནང་ལོགས་ལ་ད་བདེན་མེད་སྒྲུབ་ཡག་གི་རིགས་པ་དེ་གཅིག་དུ་བྲལ་གྱི་རིགས་པ་ཟེར་གྱི་ཡོད་རེད། རེད་པ། གཅིག་དུ་བྲལ་རིགས་པ་ཟེར་དུས་ད་འདི་དགོས་ཀྱི་ཡོད་རེད་པ། ཉེ་བར་ལེན་པའི་ཕུང་པོ་ཆོས་ཅན། བདེན་པར་མེད་དེ། བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་མེད་པའི་ཕྱིར་ཟེར། སྒྲུབ་བྱེད་རིགས་པ་དེ་ལ་བརྟེན་ནས་བདེན་པ་མེད་པར་སྒྲུབ་ཡ་ཅིག་རེད་པ། ད་སྒྲུབ་བྱེད་རིགས་པ་ད་དེ་གི་རྩ་བ་དེ་དེ་རེད། 40པ་དེ་རེད། མ་50པ་དེ་རེད། རྩ་བའི་ཚིག་50པ་དེ། རྩ་བའི་ཚིག་50པ་དེ་གིས། ཡང་ན་ཆོས་རྣམས་ཐམས་ཅད་དང་། གཅིག་དང་དུ་མའི་རྣམ་དཔྱད་ན། ངོ་བོ་ཉིད་ནི་མི་དམིགས་པས། རང་བཞིན་མེད་པ་ཉིད་དུ་ངེས། ད་བདེན་པར་གྲུབ་པ་ཟེར་གྱི་ཡོད་པ་ཡིན་ན་བདེན་པར་གྲུབ་པའི་གཅིག་ཡིན་དགོས་རེད། བདེན་པར་གྲུབ་པའི་ཐ་དད་ཡིན་དགོས་ཀྱི་རེད། རེད་པ། དེ་གཅིག་དང་ཐ་དད་མ་ཡིན་པའི་ཆོས་ཡོད་མ་རེད་པ། ད་དེ་ནང་བཞིན་བྱས་ནས་སྤྱིར་བཏང་ཁོ་རང་ཡོད་པ་ལ་སྦྱར་བས་ན་གཅིག་ཡང་མ་ཡིན་ཐ་དད་ཡང་མ་ཡིན་པའི་དེ་བར་ལ་ཡོད་མ་རེད། ཡང་ན་གཅིག་ཡོང་གི་རེད། ཡང་ན་ཐ་དད་ཡོང་གི་རེད། ཐ་དད་ཟེར་དུས་གཉིས་གསུམ་བཞི་ག་རེ་ཡིན་ན་ཐ་དད་རེད་བ། གཅིག་ཟེར་དུས་ག་ལ་ཆོས་ཅན་དང་པོ་དེ་ལ་གཅིག་ཟེར་གྱི་ཡོད་རེད་བ། སོ་སོ་བ་མ་ཡིན་པ་ལབ་ཡོད་ན་གཅིག་རེད་བ། དེ་གཉིས་གང་ཡང་མ་ཡིན་པ་ཕུང་གསུམ་པའི་ཆོས་ཅིག་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་རང་བཞིན་གྱིས་གྲུབ་པ་ཡིན་ན། རང་བཞིན་གྱིས་གྲུབ་པ་ཡིན་ན་རང་བཞིན་གྲུབ་པའི་གཅིག་ཡིན་དགོས། རང་བཞིན་གྲུབ་པའི་ཐ་དད་ཡིན་དགོས་རེད། དེ་གཉིས་གང་ཡང་མ་ཡིན་རང་བཞིན་གྲུབ་པའི་ཕུང་གསུམ་པ་ཅིག་བཞག་ཡ་ཡོད་མ་རེད་བ། དེ་ཡིན་དུས་ད་རང་བཞིན་གྲུབ་པའི་གཅིག་ཡང་མི་འདུག་རང་བཞིན་གྲུབ་པའི་ཐ་དད་མི་འདུག་ཟེར་གྲུབ་ཡོང་དུས་ག་ལ་ད་རང་བཞིན་མེད་པ་ངེས་འགྲོ་ཡ་ཅིག་རང་བཞིན་མེད་པ་རྟོགས་ཐུབ་ཡ་ཅིག་ཡོང་དགོས་རེད། དེ་ཡིན་དུས་སྒྲུབ་བྱེད་དེ་ལ་བརྟེན་ནས་རང་བཞིན་མེད་པ། གཅིག་དུ་བྲལ་གྱི་རིགས་པ་ལ་བརྟེན་ནས་རང་བཞིན་མེད་པ་གཏན་འབེབས་མཛད་ཡ་ཅིག་ད་རིགས་པ་གསུམ་པོ་དེ་ལ་དཔྱད་པ་བྱས་ནས་བརྟག་དཔྱད་བྱས་ནས་ད་སོ་སོ་གི་བློ་ལ་གང་བསྡད་ནས་བསམ་བློ་བཏང་ཡ་རེད། སྒྲུབ་བྱེད་རིགས་པ་དེ་སོ་སོ་གི་བློ་ལ་ག་རེ་བཀོད་བསྡད་ཡ་འདུག་ག་རེ་བསམ་བློ་བཏང་བསྡད་ཡ་འདུག་དེ་འདྲའི་གི་བསམ་བློ་བཏང་བ་ལ་བརྟེན་ནས་དེ་ནས་རང་ཉིད་ཀྱི་ཆོས་འདུས་བྱས་ཀྱི་ཆོས་རང་བཞིན་མེད་པ་རེད་བསམ་པའི་བསམ་བློ་འཁོར་དགོས་ཡ་ཅིག་སོ་སོ་ད་རིགས་པ་གང་བདེ་བ་གང་གོམས་པ་དེ་བྱེད་དགོས་ཀྱི་ཡོད་རེད། རེད་བ། གཅིག་དུ་བྲལ་རིགས་པ་བདེ་བ་འདུག་གས། ཨ་ནི་རྡོ་རྗེ་སེམས་དཔའི་གཏན་ཚིགས་བསམ་བློ་བཏང་ན་གོ་བ་ཆགས་བདེ་བ་འདུག་གས། དེ་ནས་མུ་བཞི་སྐྱེ་འགོག་གི་རིགས་པ་དེ་བསམ་བློ་བཏང་ནས་ཆོས་རྣམས་རང་བཞིན་མེད་པ་རེད་བསམ་པའི་བསམ་བློ་དེ་སྐྱེས་ལ་ད་བློ་ལ་ཆགས་བདེ་བ་འདུག་གས། དེ་ཉིད་གང་གོམས་པ་དེ་བྱས་རིགས་པ་བཀག་དགོས་ཡོད། ད་རང་བཞིན་མེད་པ་སྒྲུབ་དགོས་ཡོད་རེད། དེ་ཡིན་དུས། ཆོས་རྗེ་གི་གསུང་གཞན་པ་ཅིག་ཡོད་རེད། སྙིང་པོ་བསྡུས་པ་ཟེར་ཡ་ཅིག་འདུག་སྙིང་པོ་བསྡུས་པ་ཟེར་ཡ་དེ་གཞུང་ཚུལ་ཆ་ཚང་བསྡུས་ཤིང་སྙིང་པོ་ད་སྙིང་པོ་བསྡུས་པ་ཟེར་དུས་པ་ལ་ད་ཅིག་གི་གཞུང་གི་ག་རེ་ཟེར་ད་ཡང་སྙིང་འདྲ་པོ་གཞུང་གི་དོན་དག་ཕར་རྡོག་རྡོག་བཟོས་ཤིང་འཇུག་གི་གཞུང་ཅིག་ཡོད་རེད། སྙིང་པོ་བསྡུས་པ་ཟེར་དེའི་ནང་ལ་འདི་འདྲ་འདུག་ཨ། འདྲ་གསུངས་ཤག་རེད་བ། རྟེན་ཅིང་འབྲེལ་འབྱུང་ལ་སོགས་པའི་རིགས་པ་གང་ལ་གོམས་པ་ཡིས་དངོས་པོ་འཛིན་པ་བཟློག་པར་བྱ་ཟེར། རྟེན་ཅིང་འབྲེལ་བར་འབྱུང་བ་ཡི་རིགས་པ་གང་ལ་གོམས་པ་ཡིས། རེད་བ། རིགས་པ་གང་ལ་གོམས་པ་ཡིས་དངོས་པོ་འཛིན་པ་བཟློག་པར་བྱ་ཟེར། རིགས་པ་གང་ལ་གོམས་པ་ཟེར་རིགས་པ་བཞི་བཞག་གི་ཡོད་རེད་ཆོས་རྗེ་གིས། ད་རིགས་པ་བཞིའི་ནང་ལོགས་རིགས་པ་གསུམ་དེ་འགྲོ་སོང་བ། མུ་བཞི་སྐྱེ་འགོག་གི་རིགས་པ། རྡོ་རྗེ་སེམས་དཔའི་རིགས་པ། གཅིག་དུ་བྲལ་རིགས་པ། རིགས་པ་གསུམ། ད་སོ་སོ་བསམ་བཏང་རེད་བ། ཡོད་པ་ནི་སྐྱེ་གི་མི་འདུག་མེད་པ་ནི་སྐྱེ་གི་མི་འདུག་ཡོད་མེད་གཉིས་ཀ་ལ་སྐྱེ་བ་མི་འདུག་དེ་ནས་གཉིས་ཀ་མ་ཡིན་པ་ལ་སྐྱེ་བ་མི་འདུག་ད་ནི་སྐྱེ་བ་རེད་ཤག་སྐྱེ་བ་དེ་ད་རྒྱུ་རྐྱེན་ལ་སྐྱེ་བ་རེད་ཤག་ཟེར་དུས་བསམ་བློ་བཏང་ཡོང་དུས་མུ་བཞི་སྐྱེ་འགོག་གི་ཐོག་ནས་འདུས་བྱས་ཀྱི་ཆོས་རང་བཞིན་མེད་པ་སྒྲུབ་ཐུབ་ཡ་ཅིག་ཡོང་གི་འདུག་བ། དེ་ནས་མཐའ་བཞི་དགག་པའི་རིགས་པ་ལ་བརྟེན་ནས་འདུས་བྱས་ཀྱི་ཆོས་རང་བཞིན་མེད་པ་གཏན་འབེབས་མཛད་ཡ་ཅིག་དེ་ནས་གཅིག་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པ་བདེན་པ་དང་བྲལ་བའི་གི་ཆ་ནས་སྒྲུབ་བྱེད་རིགས་པ་བཀོད་པ་ལ་བརྟེན་ནས་དེ་ནས་འདུས་བྱས་ཆོས་རང་བཞིན་མེད་པ་སྒྲུབ་ཡ་ཅིག་བྱས་ནས་རིགས་པ་གསུམ། ད་དེའི་རྩ་ཚིག་ནང་འདུག་རྩ་ཚིག་དངོས་སུ་སྨོས་ཡོད་རེད་རོ། ད་རིགས་པ་བཞི་པ་ཡོད་རེད་བ། ནི་ཆོས་རྗེ་གིས་རིགས་པ་བཞི་གསུངས་འདུག་བ་ཟེར་ལབ་པས་ན་ད་རིགས་པ་བཞི་པ་དེ་ད་ན་དེ་51་གི་རྩ་ཚིག་ནང་ལོ། ཁོ་རང་རིགས་པ་ཟེར་གང་བཀོད་མི་འདུག་བསྟན་བཅོས་ཀྱི་མཚན་བཞག་འདུག་བ། མཚན། ད་རིགས་པ་གསུམ་ནི་མཁྱེན་སོང་། རིགས་པ་གསུམ་དེ། ཡོད་མེད་མུ་བཞི་སྐྱེ་འགོག་གཅིག་དུ་བྲལ། རྡོ་རྗེ་སེམས་དཔའི་གཏན་ཚིགས་ཟེར་དུས་མཐའ་བཞི་བཀག་པའི་རིགས་པ། རེད་བ། མུ་བཞི་དཔྱད་པ་བྱས་ནས་དེ་ནས་མུ་བཞི་ལ་གང་ཡང་མ་སྐྱེས་པ་ཡིན་དུས་ད་སྐྱེ་བ་ནི་རེད་བཞག་རེད་བ། ནི་རྒྱུ་རྐྱེན་ནས་སྐྱེ་བ་རེད་མ་གཏོགས་ཡུལ་གྱི་ངོས་ནས་སྐྱེ་ཡ་མི་འདུག་བསམ་པ་དེ་འདྲས་ཀྱི་སྒྲུབ་བྱེད་བཀོད་ནས་བདག་མེད་སྒྲུབ་ཡ་ཅིག་བདག་ཉིད་གཅིག་པའི་རྒྱུ་ལ་སྐྱེ་གི་མི་འདུག་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལ་སྐྱེ་གི་མི་འདུག་དེ་ནས་གཉིས་ཀ་ལ་སྐྱེ་བ་མེད། རྒྱུ་མེད་ལ་སྐྱེ་བ་མི་འདུག་བསམ་པའི་བསམ་བློ་བཏང་ནས་སྐྱེ་བ་ཅིག་གྲུབ་ཡོང་དུས་ད་སྐྱེ་བ་དེ་རྒྱུ་རྐྱེན་གྱིས་སྐྱེ་གི་མ་གཏོགས་རྒྱུ་མེད་ནས་སྐྱེ་ཡ་མི་འདུག་རང་བཞིན་གྱིས་གྲུབ་པའི་རྒྱུ་ལ་སྐྱེ་གི་མི་འདུག་ད་རང་བཞིན་གྱིས་གྲུབ་པའི་རྒྱུ་ལ་སྐྱེ་ཡ་མི་འདུག་བསམ་པའི་གི་ད་སྒྲུབ་བྱེད་མང་པོ་ཅིག་བཀོད་ནས་སྐྱེ་བའི་གི་རྟགས་ནས་རང་བཞིན་གྱིས་སྐྱེ་བ་མེད་པར་སྒྲུབ་ཡ་ཅིག་འོ་ད་མཐའ་བཞི་དགག་པའི་རིགས་པ་དེ་ལ་བརྟེན་ནས་གཅིག་བྱས། དེའི་གཞུག་གུ་ལ་གཅིག་དུ་བྲལ་བྱས། མཁྱེན་སོང་། ད་དེ་གིས་ད་བདེན་མེད་སྒྲུབ་པའི་རིགས་པ། བདེན་མེད་རྟོགས་དགོས་ཀྱི་ཡོད་རེད་བ། རྟོགས་ཡོང་དུས་རིགས་པ་གཅིག་ལ་བརྟེན་ནས་རྟོགས་དགོས་རེད་མ་གཏོགས་གཞན་ལུང་ལ་བརྟེན་ནས་རྟོགས་ཁག་པོ་རེད་བ། ཁོ་གང་ཡིན་ཟེར་ན་བདེན་མེད་ཟེར་ཡ་དེ་ཅུང་ཟད་ལྐོག་གྱུར་ཟེར་གི་འདུག་ལྐོག་གྱུར། ཅུང་ཟད་ལྐོག་གྱུར། ཅུང་ཟད་ལྐོག་གྱུར་ཟེར་དུས་སྒྲུབ་བྱེད་བཀོད་ཡ་ཡོད་དེ་ཉན་རེད་བ། དེ་རྟོགས་པ་ལ་སྒྲུབ་བྱེད་བཀོད་ཡ་ཡོད་དེ་ཉན་གི་རིགས་དེ་ལ་ཅུང་ཟད་ལྐོག་གྱུར་ཟེར་གི་འདུག་ད་སྒྲུབ་བྱེད་རྩ་བ་ཉིད་ནས་བཀོད་ཡ་མེད་པ་སངས་རྒྱས་ཀྱི་གསུང་དང་དེ་ད་རྗེས་འབྲང་ཅིག་གི་གང་ཟག་ཅིག་གི་ངག་ལས་ཤེས་དགོས་ཡ་རིགས་དེ་ལ་ཤིན་ཏུ་ལྐོག་གྱུར་ཟེར་གི་འདུག་ད་ཤིན་ཏུ་ལྐོག་གྱུར་རེད། ད་སྒྲུབ་བྱེད་བཀོད་ཡ་མི་འདུག་བ། ད་ཅུང་ཟད་ལྐོག་གྱུར་སྒྲུབ་བྱེད་བཀོད་ཡ་ཡོད་དུས་ད་སྒྲུབ་བྱེད་རིགས་པ་གསུམ་དེ་རེད། རིགས་པ་གསུམ་ཟེར་དེ་རེད། ད་རིགས་པ་བཞི་པ་དེ་རྩ་ཚིག་51་པ་དེ། རེད་བ། 51་པ་དེ། སྟོང་ཉིད་རིགས་པ་ག་སྟོང་ཉིད་བདུན་ཅུའི་རིགས་པ་དང་དབུ་མ་རྩ་བ་སོགས་ལས་ཀྱང་དངོས་པོ་རྣམས་ཀྱི་རང་བཞིན་ནི་སྟོང་པ་ཉིད་དུ་གྲུབ་བཤད་པ། སྟོང་པ་ཉིད་དུ་གྲུབ་བཤད་པ། ད་དེའི་སྐབས་ལ་རང་བཞིན་གྱི་དེའི་སྐབས་ལ་བདེན་མེད་སྒྲུབ་བྱེད་རིགས་པ་དེ་རྟེན་འབྲེལ་གྱི་རིགས་པ་དེ་རེད། བརྟེན་ནས་བྱུང་བའི་རིགས་པ། རྟེན་འབྱུང་གི་རིགས་པ་དེ་རེད། ད་རིགས་པ་བཞི་ནང་ལོགས་རིགས་པ་གསུམ་པ་བཞི་པ་ག་ས་རིགས་པ་དང་པོ་གཉིས་པ་གསུམ་པ་འགྲོ་སོང་བ་རྩ་ཚིག་ནང་ལོགས་འདུག་བ། ད་རིགས་པ་བཞི་པ་དེ་ཞོག་ལབ་ཡོད་ན་རྟེན་འབྱུང་གི་རིགས་པ་དེ་རེད། རྟེན་འབྱུང་རིགས་པ་དེ་ག་བ་ཡོད་རེད་ཟེར་ན། ད་དེ་རྩ་ཚིག་51པ་དེ་ནང་སྟོང་ཉིད། མགོན་པོ་ཀླུ་སྒྲུབ་ཀྱི་གཞུང་རིགས་ཚོགས་དྲུག་ཟེར་གྱི་འདུག་བ། རིགས་པའི་ཚོགས་དྲུག་ཟེར་གྱི་འདུག་བ། རིགས་པའི་ཚོགས་དྲུག་ནང་རྩ་བ་ཤེས་རབ། རིགས་པ་60པ། སྟོང་ཉིད་70པ། འོ་དེ་ཚོའི་ནང་ལོགས་ལ་ཆོས་ཐམས་ཅད་རང་བཞིན་གྱིས་མེད་པ་གསུངས་ཡོད་རེད། གསུང་ཡག་གི་སྒྲུབ་བྱེད་རིགས་པ་དེ་ག་རེ་རྟེན་འབྲེལ་ཡིན་པའི་ཞེས་གསུངས་ཀྱི་འདུག་བ། རེད་བ། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རྩ་ཤེས་ཀྱི་ལེའུ་དང་པོ་དེ་མ་དང་པོ་ནང་མ་གཏོགས་གཞན་ལེའུ་གཉིས་པ་གསུམ་པ་ནས་བཤད་ནས་མ་ལེའུ་རབ་བྱེད་འོ་རབ་བྱེད་ལབ་ཀྱི་རེད་བ། རབ་བྱེད་དེ་ནས་མ་བཤད་ནས་རབ་བྱེད་18པ། རབ་བྱེད་19པ། རབ་བྱེད་24པ། རབ་བྱེད་25པ། རབ་བྱེད་26པ་བཤད་ནས་དེ་ཚོ་གང་ག་ནང་ལོགས་ལ་བདེན་པར་མེད་པ་བཤད་ཡོད་རེད། བདེན་པ་མེད་པ་བཤད་པའི་སྒྲུབ་བྱེད་དེ་རྟེན་འབྲེལ་བཀོད་འདུག་བ། བརྟེན་ནས་འབྱུང་བ་བཀོད་ཡོད་རེད། རང་བཞིན་གྲུབ་ཡོད་མ་རེད་གསུངས་པ་རེད་བ། གསུངས་པ་རེད་ཟེར་ཡ་དེ་རང་བཞིན་མེད་པ་རེད་གསུངས་པ། རང་བཞིན་མེད་པ་རེད་གསུངས་པ་དེ་སྒྲུབ་བྱེད་ཀྱི་བཀོད་དགོས་རེད་མ་གཏོགས་སངས་རྒྱས་ཀྱིས་གསུངས་པ་ཞིག་ལབ་ན་འགྲིག་མ་སོང་བ། ད་ལྟ་དེ་དབུ་མ་རྩ་བ་ཤེས་རབ་ཀྱིས་མཚོན་པའི་རིགས་པའི་གཞུང་དེ་ཚོ་གང་རིགས་ཚོགས་དྲུག་ཟེར་གྱི་འདུག་རིགས་པ་གིས་བདེན་མེད་སྒྲུབ་ཡ་ཅིག་རིགས་པའི་ཐོག་ནས་བདེན་མེད་སྒྲུབ་ཡ་ཅིག་རེད། ད་ལུང་གི་ཐོག་ནས་བདེན་མེད་སྒྲུབ་ཡ་གི་མགོན་པོ་ཀླུ་སྒྲུབ་གསུངས་དེ་མདོ་ཀུན་བཏུས་ཟེར་དེ་རེད། བདེན་པ་མེད་པ་རེད། སངས་རྒྱས་ཀྱིས་གསུངས་བཞག་ཟེར། སངས་རྒྱས་ཀྱིས་གསུངས་བཞག་པ་ཚུར་རྡོ་རུག་རུག་བཟོ་ཡ་དེ་མདོ་ཀུན་བཏུས་ཟེར་གྱི་འདུག་ད་མགོན་པོ་ཀླུ་སྒྲུབ་ཁོ་རང་རང་གིས་བདེན་མེད་སྒྲུབ་པའི་རིགས་པ་དེ་ད་རྩ་ཤེའི་གཞུང་དེ་ཚོ་ནང་ལ་གསུངས་ཡོད་རེད་བ། རིགས་པ་སྒྲུབ་ཡ་ད་དེ་ནང་ལོགས་ལ་རྩ་ཤེས་ཀྱི་ལེའུ་ད་རབ་བྱེད་དང་པོ་དེ་མ་གཏོགས་གཞན་ལེའུ་རབ་བྱེད་ཕྱི་མ་དེ་ཚོ་ནང་རྟེན་འབྱུང་གི་རིགས་པ་བཀོད་ཡོད་རེད། དེ་ཡིན་དུས་རྩ་ཚིག་དེ་ནང་རྟེན་འབྱུང་གི་རིགས་པ་བཞག་པ་རེད། རེད་བ། 51དེ་ནང་རྟེན་འབྱུང་གི་རིགས་པ། རྩ་བ་ཤེས་རབ། སྟོང་ཉིད་70པ། རིགས་པ་60པ། དབུ་མ་རྩ་བ་ཤེས་རབ། དབུ་མ་རྩ་བ་ཤེས་རབ་རེད་བ། དེ་ཚོའི་ནང་ལ་རང་བཞིན་མེད་པ་བཤད་ཡོད་རེད། རང་བཞིན་མ་གྲུབ་པར་གསུངས་ཡོད་རེད། རང་བཞིན་མ་གྲུབ་པར་གསུངས། རང་བཞིན་མ་གྲུབ་སྟེ་རྟེན་འབྱུང་ཡིན་པའི་ཕྱིར་ཟེར། ཁ་སང་ང་ཚོ་རབ་བྱེད་དཔེར་ན་དེ་བཞིན་གཤེགས་པ་བརྟག་པ་ཟེར་རབ་བྱེད་22པ་ཆ་བཞག་པས་ན། རབ་བྱེད་22པ་ཆ་བཞག་ན་རབ་བྱེད་22པ་དེ་རབ་བྱེད་དེ་གི་མཚན་ལ་དེ་བཞིན་གཤེགས་པ་བརྟག་པ་ཟེར་གྱི་རེད། དེ་བཞིན་གཤེགས་པ་རང་བཞིན་གྱིས་མ་གྲུབ་པ་དེ་རྟེན་འབྱུང་ཡིན་པའི་ཕྱིར་བཀོད་འདུག་བ། རེད་བ། བརྟེན་ནས་བྱུང་བ་རེད་ཟེར་བཀོད་རེད། དེ་ཡིན་དུས་རབ་བྱེད་ད་རྩ་ཚིག་51པ་དེ་རྟེན་འབྱུང་གི་རིགས་པ། ད་དེ་ཡན་ཆད་ཀྱི་བདག་མེད་པ་རྟོགས་དགོས་ཀྱི་ཡོད་རེད། རྟོགས་པའི་རིགས་པ་དེ་བཞི་དེ་ངོ་སྤྲོད་གནང་སོང་། བདག་མེད་པ་རྟོགས་དགོས་ཀྱི་ཡོད་རེད། རྟོགས་ན་རིགས་པ་གཅིག་ལ་བརྟེན་ནས་རྟོགས་དགོས་ཀྱི་ཡོད་རེད། རིགས་པ་དེ་ག་རེ་རེད་ཟེར་ན་རིགས་པ་བཞི་དེ་དེ་རེད། དེ་ཚིག་བཞི། རྩ་བ་བཞི་ནང་ལོགས་ལ་རིགས་པ་བཞི་དེ་འགྲོ་རེད། མཁྱེན་སོང་ང་། རིགས་པ་བཞི། མུ་བཞི་གཅིག་གོ། མཐའ་བཞི་བཀག་པའི་རིགས་པ། རྡོ་རྗེ་སེམས་དཔའི་ཏིང་འཛིན། དེ་ནས་གཅིག་དུ་བྲལ་གྱི་ཏིང་འཛིན། རྟེན་འབྲེལ་གྱི་ཏིང་འཛིན། ད་རིགས་པ་བཞི་པོ་དེ། ད་རིགས་པ་བཞི་དེ་སོ་སོ་གི་གང་བདེ་བ་གང་གོམས་པ་དེ་ལ་བརྟེན་ནས་རང་བཞིན་གྱིས་གྲུབ་པ་རེད་བསམ་པའི་བློ་དེ་ཡོད་རེད་བ། ང་ཚོ་རྒྱུད་ལ། རེད་བ། ང་རང་ཡིན་ནའི་འདྲ། ངའི་ཕུང་པོ་ཡིན་ནའི་འདྲ། གཞན་ཡིན་ནའི་འདྲ། གཞན་གྱི་ཕུང་པོ་ཡིན་ནའི་རང་བཞིན་གྱིས་གྲུབ་པ་འཛིན་པའི་བློ་ཅིག་ཡོད་རེད། ད་དེ་དགག་ཡག་གི་ཆེད་དུ་རིགས་པ་དེ་ཚོ་བརྟག་དགོས་ཀྱི་ཡོད་རེད། རིགས་པ་བཏང་དགོས་ཀྱི་ཡོད་རེད། དཔྱད་པ་བྱེད་དགོས་ཀྱི་ཡོད་རེད། རེད་བ། དཔྱད་པ་བྱས་ནས་རང་བཞིན་གྱིས་གྲུབ་པ་འཛིན་པའི་བློ་དེ་ལྡོག་དགོས་རེད་གསུངས་ཀྱི་ད་ལྟ་ཞུས་ཡིན་པ། རྟེན་ཅིང་འབྲེལ་འབྱུང་ལ་སོགས་པའི། རིགས་པ་གང་ལ་གོམས་པ་ཡིས། དངོས་པོ་འཛིན་པ་ལྡོག་པར་བྱ། དེ་སྙིང་པོ་བསྡུས་པའི་ནང་དེ་འདྲ་ཅིག་ཡོད་རེད། རེད་བ། དེ་ཅིའི་ཕྱིར། ད་དེ་ཡན་ཆད་ཀྱི་རིགས་པ་གསུམ་བཞི་དེ་འགྲོ་སོང་ང་། ཐབས་དང་ཤེས་རབ་གཉིས་ནང་ཤེས་རབ་སྒྲུབ་པའི་རིགས་པ། མཁྱེན་སོང་ང་། ཐབས་དང་ཤེས་ཐབས་སྒྲུབ་ཡ་དེ་ད་ཐབས་དང་སྒྲུབ་ཡ་གི་སྒྲུབ་བྱེད་ཀྱི་རིགས་པ་ཟེར་གང་མི་འདུག་བ། ཐབས་ཟེར་དུས་སྦྱིན་པ་བཏང་ཡ་ཚུལ་ཁྲིམས་སྲུང་ཡ་ད་དེ་སྦྱིན་པའི་ཕན་ཡོན་བཤད་ཡ་དང་ཚུལ་ཁྲིམས་སྲུང་བའི་ཕན་ཡོན་བཤད་པ་ལ་བརྟེན་ནས་སྦྱིན་པ་བཏང་ཚུལ་ཁྲིམས་སྲུང་ཟེར་ཡ་ཅིག་རེད་བ། རིགས་པ་ཞེ་པོ་ཅིག་བཏང་དགོས་ཡ་གང་མི་འདུག་བ། ད་བདེན་མེད་ཟེར་ཡ་དེ་སྒྲུབ་པ་ལ་རིགས་པ་དགོས་ཀྱི་ཡོད་རེད། རིགས་པ་དགོས་དུས་ད་རིགས་པ་བཞི་དེ་བཀོད་པ་རེད། འོ་དེ་འདྲས་ཅིག་བྱས་རེད་བ། རིགས་པ་བཞི། རིགས་པ་བཞི་དེ་ཚར་སོང་ང་། རིགས་པ་བཞི། རིགས་པ་བཞི་ཟེར་དུས། རྒྱུ་མཚན་བཀོད་ཡ་དེ་རེད་བ། མཁྱེན་སོང་ང་། སོ་སོ་བསམ་བློ་བཏང་ཡ་དེ་རེད། སོ་སོ་བསམ་བློ་བཏང་ནས། ད་སོ་སོ་སོ་ལ་ཡ། ག་རེ་ཟེར་དགོས་རེད། དེ་བདེན་པར་མེད་པའི་གོ་བ་ཆགས་ཡ་ཆེད་དུ་སོ་སོ་ཡ་རིགས་པ་བཀོད་ཡ་དེ་རེད། ད་སློབ་དཔོན་རྣམས་ཀྱིས་མར་རིགས་པ་བཀོད་བཞག་པ་ད་སོ་སོ་ཚུར་བཀོད་བྱས་ནས་སོ་སོ་བསམ་བློ་བཏང་ཡ་དེ་རེད། རེད་བ། དེའི་ཅིག་བྱས། དེ་ནས་དེའི་གཞུག་གུ་ལ། ཇོ་བོ་རྗེ་གིས་ག་རེ་གསུངས་འདུག་ཟེར་ན། གང་ཕྱིར་གཞུང་ནི་མང་བརྗོད་པས། དེ་ནི་འདིར་ནི་མ་སྤྲོས་ལ། གྲོལ་བའི་མཐའ་ནི་གྲུབ་མཐའ་ཞེས། བསྒོམས་པའི་དོན་དུ་རབ་ཏུ་བཤད་ཟེར། བྱས་ཙང་ད། དེ་ཡན་ཆད་ཀྱི་སྒྲུབ་བྱེད་ཀྱི་རིགས་པ་བཞི་བཤད་པའི་རྗེས་ལ་སྤྱིར་བཏང་བྱས་ན་ཟེར་ད། དབུ་མའི་གྲུབ་མཐའ་གི་གཞུང་དེ་མང་པོ་ཞེ་པོ་ཅིག་ཡོད་པ། དབུ་མའི་གྲུབ་མཐའ་ཡོད་རེད་བ། དབུ་མའི་གཞུང་ཡོད་རེད། དབུ་མའི་གཞུང་དེ་མང་པོ་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ཡོད་རེད། སློབ་དཔོན་ཨཱརྱ་དེ་བའི་གཞུང་ཡོད་རེད། སློབ་དཔོན་སངས་རྒྱས་བསྐྱངས་ཀྱི་གཞུང་ཡོད་རེད། སློབ་དཔོན་ཟླ་བ་གྲགས་པའི་གཞུང་ཡོད་རེད། སློབ་དཔོན་ཞི་བ་ལྷ་གི་གཞུང་ཡོད་རེད་བ། གཞུང་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ནས་ད་ལྟ་གཞུང་ལུང་དྲངས་བཞག་པ་དེ་ག་རེ་དྲངས་སོང་། 51པ་དེའི་ནང་ལོགས་ལ་རིགས་པའི་གི་མགོན་པོ་ཀླུ་སྒྲུབ་ཀྱི་ལུང་དེ་མ་གཞུང་དེ་མ་གཏོགས་དྲངས་མ་སོང་། རིགས་པ་60པ་མགོན་པོ་ཀླུ་སྒྲུབ་རེད། སྟོང་ཉིད་70པ་མགོན་པོ་ཀླུ་སྒྲུབ་གསུངས་པ་རེད། དབུ་མ་རྩ་བ་ཤེས་རབ་མགོན་པོ་ཀླུ་སྒྲུབ་གསུངས་པ་རེད། རེད་བ། ད་ རྩོད་ཟློག་དང་ཞིབ་མོ་རྣམ་འཐག་དང་དེ་ཚོ་སོག་ཁུངས་ནང་ལ་དེ་རེད། ད་དེ་མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་ལུང་དྲངས་མ་གཏོགས་རེད་བ། ཨཱརྱ་དེ་བ། སངས་རྒྱས་བསྐྱངས། སློབ་དཔོན་ཟླ་བ་གྲགས་པ། ཆོས་དེ་ནས་ག་རེ་ཟེར་ཞི་བ་ལྷ་དེ་ཚོའི་གསུང་དེ་ལུང་དྲངས་ཡོད་མ་རེད། ལུང་མ་དྲངས་པ་བྱས་བསྡུས་བསྡུས་བཞིན་བཤད་པ་ཡིན་ཟེར། ད་སྤྱིར་བཏང་གཞུང་མང་པོ་འདུག་དབུ་མའི་གཞུང་མང་པོ་ཞིག་འདུག་ད་དེ་དབུ་མ་དེ་དབུ་མ་ཐལ་འགྱུར་བའི་གཞུང་ཟེར་ཡོད་ད། རེད་བ། དབུ་མ་ལ་གཉིས་ཡོད་རེད་བ། དབུ་མ་ལ་གཉིས་ཡོད་རེད། དབུ་མ་རང་རྒྱུད་དབུ་མ་ཐལ་འགྱུར་བ་གཉིས་འདུག་བ། ད་ཐལ་འགྱུར་བའི་གཞུང་དེ་མང་པོ་ཞེ་པོ་ཅིག་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ལོན་པའི་གི་ཐལ་འགྱུར་བའི་གཞུང་དེ་མང་པོ་ཞེ་པོ་ཅིག་འདུག་ཅིག་ཡིན་ན་ཡང་དེ་མང་པོ་ཅིག་སྤྲོས་བཤད་མ་བྱས་པ་བྱས། མགོན་པོ་ཀླུ་སྒྲུབ་ཀྱི་གཞུང་དེ་མར་བཤད་བཞག་ཡོད། བཤད་བཞག་པ། སྤྲོས་བཤད་མ་བྱས་པར་མདོར་བསྡུས་ནས་བཤད་པ་ཡིན། མདོར་བསྡུས་ནས་བཤད་པ་ཡིན། མང་པོ་ཅིག་སྤྲོས་བཤད་བྱས་མེད། ད། སྤྲོས་བཤད་བྱས་མེད་གསུང་ཡ་ཅིག་བྱས་རེད་བ། སྤྲོས་བཤད་བྱས་མེད། སྤྲོས་བཤད་མར་ཉུང་ངུ་བྱས་པ་ཡིན། ད། ད་གྲུབ་མཐའ་དེ། གྲུབ་པའི་གྲུབ་མཐའ་དེ་དབུ་མ་པའི་གྲུབ་མཐའ་དེ་ལ། སྤྱིར་བཏང་དབུ་མ་པའི་གྲུབ་མཐའ་དེ་ལ། དབུ་མ་རང་རྒྱུད་པའི་གྲུབ་མཐའ་ཡོད། དབུ་མ་ཐལ་འགྱུར་བའི་གྲུབ་མཐའ་ཡོད་རེད་བ། ད་ད་ལྟ་དེ། དབུ་མའི་གྲུབ་མཐའ་དེ་དབུ་མ་ཐལ་འགྱུར་བའི་གྲུབ་མཐའ། དབུ་མ་ཆེན་པོ་གྲུབ་མཐའ། དབུ་མ་ཆེན་པོ་གྲུབ་མཐའ་ཟེར་དུས་ག་ལ། དབུ་མ་ཆེན་པོ་ཟེར་དུས་ག་ལ་དེ་རེད་ད། ཐལ་འགྱུར་བ། སྟོང་ཉིད་རྟོགས་པའི་ཆོས་རྣམས་རང་བཞིན་གྱིས་མེད་པར་རྟོགས་པའི་གི་རྣལ་འབྱོར་པ་དེ་ཚོ་ལ་དབུ་མ་ཆེན་པོ་རེད་བ། དབུ་མ་པ་ཆེན་པོ་རེད་བ། དབུ་མ་ཆེན་པོ་ཟེར་གྱི་རེད། ད་དབུ་མ་ཆེན་པོ་གྲུབ་མཐའ་མདོར་བསྡུས་ཙམ་ཞིག་ངས་བཤད་ཡོད་ཟེར། ད་འདི་ནང་ལ་རེད་བ། དབུ་མ་ཆེན་པོ་གྲུབ་མཐའ་དེ་མདོར་བསྡུས་ཙམ། དབུ་མ་ཆེན་པོ་གྲུབ་མཐའ་ཤོག་ལབ་ཡོད་ན། དབུ་མ་ཆེན་པོ་དབུ་མ་ཐལ་འགྱུར་བའི་གྲུབ་མཐའ་དེ་ཆོས་རྣམས་རང་བཞིན་གྱིས་མེད་པ། རེད་བ། རང་བཞིན་གྱིས་མེད་པ་དེ་ད་དབུ་མ་ཆེན་པོ་གི་གྲུབ་མཐའ་ཆགས་བསྡད་ཡོད་རེད། དེ་མདོར་བསྡུས་ཙམ་བཤད་པ་ཡིན། དེ་བཤད་ཡ་དེ་སྒོམ་པའི་དོན་དུ། སྒོམ་ཡག་གི་དོན་དུ་བཤད་པ་ཡིན་ཟེར་བ། ད་བཤད་པའི་གི་བཤད་ཕྱོགས་མ་རེད་ཟེར། དེ་སྒོམ་ཡག་གི་དོན་དུ་ངས་བཤད་ཡོད་ཟེར་ད། རེད་བ། ཆོས་རྣམས་དབུ་མ་ཆེན་པོ་གྲུབ་མཐའ་ཆོས་རྣམས་རང་བཞིན་གྱིས་མེད་པ་དེ་ང་དེ་སྒོམ་པ་ལ་བརྟེན་ནས་དེ་རྟོགས་ནས་དེ་ནས་ཆོས་རྣམས་ཐམས་ཅད་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་སྤང་དགོས་ཀྱི་ཡོད་རེད་བ། ཆོས་རྣམས་ཐམས་ཅད་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་སྤོང་ཡ་ལ་དབུ་མ་ཆེན་པོའི་གྲུབ་མཐའ་དེ་བསྒོམས་ནས་སྤང་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་སྒོམ་པའི་དོན་དུ་བཤད། སྒོམ་པའི་དོན་དུ་བཤད་དེ་བཤད་ཕྱོགས་མེད་ཟེར་བ་ད། ཉམས་ལེན་བྱེད་ཡ་ཆེད་དུ་བཤད་པ་ཡིན། རེད་བ། ངས་དེ་ག་རེ་ཟེར་བ་ད། སྤྲོས་ག་རེ་ཟེར་བ་ད། འཆད་པ་བྱེད་ཡ་གཅིག་པ་མེད། ཁྱེད་རྣམ་པ་ཚོ་སྒོམ་ཡ་དང་དེ་འདྲའི་ཆེད་དུ་བཤད་པ་ཡིན་ཟེར། སྒོམ་པའི་དོན་དུ་བཤད་པ་ཡིན། ད་འདི་རང་འགྲེལ་ནང་འདི་འདྲ་ཅིག་འདུག་རེད་བ། དེའི་ཕྱིར་བདག་གིས་ཉུང་ངུར་བྱས་པ་ཡིན་ཞིང་མ་གྲུབ་པ་ཡིན་ནོ། དེར་བདག་ཅག་དབུ་མ་ཆེན་པོ་གྲུབ་མཐའི་མཐའ་ནི་འདི་ལྟར་ཡིན་ནོ་ཞེས་སྨོས་པ་ཙམ་དུ་ཟད་ཀྱི་གྲུབ་པའི་མཐའ་ནི་རྒྱས་པར་མ་བྲིས་སོ་ཟེར། དབུ་མ་ཆེན་པོ་གྲུབ་མཐའ་དེ་འདྲ་ཅིག་རེད་ཟེར་ད་བཤད་པ་ཙམ་ཡིན་མ་གཏོགས་རྒྱས་པ་ཅིག་བཤད་མེད་གསུང་ཡ་ཅིག་དེ་ཡིན་དུས་རང་འགྲེལ་ནང་འདི་འདྲ་ཅིག་ཡོད་རེད། འཕགས་པ་ཀླུ་སྒྲུབ་ཞལ་གྱི་བདུད་རྩི་འདི། དེ་ནས་ཨཱརྱ་དེ་བ། ཨཱརྱ་དེ་བ་ཟླ་གྲགས་བ་ཅཱ་དང་། ཞི་བ་ལྷ་དང་བྱང་ཆུབ་བཟང་པོའི་བར། རེད་བ། ཚིམ་པར་བྱེད་ལ་ཅུང་ཟད་བདག་ཚིམ་པར་བྱེད་ལ་བདག་ལ་ཅུང་ཟད་འཐོར། རྟེན་འབྲེལ་ག་རེ་ཟེར། གཏན་ཚིགས་ཆེན་པོ་བཞི་ཡིས། རྟེན་འབྲེལ་ག་རེ་ཟེར། རིགས་པ་ཆེན་པོ་བཞི་ཡིས། ད་དེ་འགྲོ་མ་སོང་། དེ་བ་ལ་ད་སྔོན་གྱི་སློབ་དཔོན་རྣམས་ཀྱི་རྗེས་འབྲངས་ནས་དབུ་མ་ཆེན་པོ་གྲུབ་མཐའ་གནས་པར་བྱ་ཟེར་གྱི་རེད། ད་སློབ་དཔོན་རྣམས་ཆེན་པོ་རྗེས་སུ་འབྲང་ཡ་སློབ་དཔོན་དེ་ཚོ་ག་རེ་བཞག་པ་རེད། མགོན་པོ་ཀླུ་སྒྲུབ། ཨཱརྱ་དེ་བ། ཟླ་བ་གྲགས་པ། རེད་བ། ཞི་བ་ལྷ། དེ་ནས་ཁོ་རང་གི་བླ་མ་བྱང་ཆུབ་བཟང་པོ། དེ་ཚོ་གི་རྗེས་སུ་འབྲངས་ནས་དབུ་མ་ཆེན་པོ་གྲུབ་མཐའ་ཕར་གནས་པ་བྱེད་ཀྱི་གསུང་ཡ་ཞིག་འདུག་ད་དེ་རྩ་བའི་གི་རང་འགྲེལ་གྱི་ཚིག་འདི་གི་ད་ཚིག་ཆ་ཚང་འགྲོ་མ་སོང་། དོན་དག་འདི་རེད། ད་དབུ་མ་ཆེན་པོ་ཟེར་དུས། དབུ་མ་ཐལ་འགྱུར་བའི་གྲུབ་མཐའ་རེད། དབུ་མ་ཐལ་འགྱུར་བ་རེད། ད་ཁ་ཐུག་ཕར་ལབ་པས་ན་སྟོང་ཉིད་རྟོགས་པའི་རྣལ་འབྱོར་པ་དེ་རེད། དེ་གི་གྲུབ་མཐའ་དེ་ཆོས་རྣམས་རང་བཞིན་མ་གྲུབ་པ་རེད། དེ་གནས་པ་བྱེད་ཀྱི་ཡིན་ཟེར་རང་འགྲེལ་ནང་། དེ་ཡིན་དུས་ད་དེ་དེ་ཙམ་དེ་གྲུབ་མཐའ་དེ་འདྲས་ཅིག་རེད་ཞེས་བཤད་པ་ཡིན། མདོར་བསྡུས་ཙམ་བཤད་པ་ཡིན། དེ་བཤད་ཡ་དེ་སྒོམ་པའི་དོན་དུ་བཤད་པ་ཡིན། སྒོམ་པའི་དོན་དུ་སྒོམ་ཡག་གི་དོན་དུ་བཤད་པ་ཡིན་གསུང་ཡ་དེ། ད་དེ་བྱས་ད། དེ་བྱས་དེ་ནས་གར་དུ། སྒོམ་པའི་དོན་དུ་རབ་ཏུ་བཤད། དེ་ནས་དེའི་གཞུག་གུ་ལ། དེ་བས་ཆོས་རྣམས་མ་ལུས་པའི། རང་བཞིན་དག་ནི་མ་དམིགས་པས། བདག་མེད་པ་ནི་བསྒོམ་གང་ཡིན། དེ་ནི་ཤེས་རབ་བསྒོམ་པ་ཡིན། ད་ཅི་ཤེས་རབ་སྒོམ་སྒོམ་ཟེར་དུས་ག་ལ། བདག་མེད་པར་རྟོགས་པའི་ཤེས་རབ་སྒོམ་ཟེར་དུས་ང་ཚོས་ཤེས་རབ་སྒོམ་སྟངས་དེ་ཁོ་རང་བདག་མེད་སྒོམ་ཡ་ཁོ་རང་རེད་མ་གཏོགས་ཤེས་རབ་སྒོམ་ཡ་ལོགས་སུ་ཡོད་མ་རེད། ང་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་ཤོག་ལབ་པས་ན་བདག་མེད་སྒོམ་ཡ་དེ་རེད་བ། རང་བཞིན་གྱིས་མ་གྲུབ་པ་སྒོམ་ཡ་དེ་རེད་མ་གཏོགས། བདག་མེད་རྟོགས་པའི་ཤེས་རབ་སྒོམ་ཟེར་དུས་གཞན་པ་ཅིག་སྒོམ་ཡ་ཡིན་མིན་འགྲོ་བསམ་གྱི་ཡོད་རེད་བ། དེ་མ་རེད། བདག་མེད་སྒོམ་ཡ་ཁོ་རང་རེད། དེ་བས་ཆོས་རྣམས་མ་ལུས་པའི། རང་བཞིན་དག་ནི་མི་དམིགས་པས། བདག་མེད་པ་ནི་བསྒོམ་གང་ཡིན། རང་བཞིན་གྱིས་མ་གྲུབ་པ། ད་བྱེད་ཀྱི་རིགས་པ་ལ་བརྟེན་ནས་རང་བཞིན་མ་གྲུབ་པ་གཉིས། རང་བཞིན་མ་གྲུབ་པ་གཉིས་ནས་ད་དེ་བསམ་བློ་བཏང་བ་དེ་ག་རང་ཤེས་རབ་སྒོམ་པ་རེད། ཤེས་རབ་སྒོམ་པ་ཟེར་དེ་འདྲ་ཞིག་རེད། བདག་མེད་རྟོགས་པའི་ཤེས་རབ་སྒོམ་ཟེར་དུས་ང་ཚོ་མང་དུས་ནམ་རྒྱུན་མི་རྟག་པ་རྟོགས་པའི་ཤེས་རབ་སྒོམ། བདག་མེད་རྟོགས་པའི་ཤེས་རབ་སྒོམ་ལབ་དུས་ག་ལ་ཡུལ་ཁོ་རང་སྒོམ་ཡ་དེ་ག་རང་རེད། རེད་བ། མི་རྟག་པ་སྒོམ་ཡ། བདག་མེད་སྒོམ་ཡ་དེ་ལ་མི་རྟག་པ་སྒོམ་པའི་ཤེས་རབ་སྒོམ་པ། བདག་མེད་རྟོགས་པའི་ཤེས་རབ་སྒོམ་པ་ཟེར་དེ་རེད། ད་དེ་53པ་དེ་བྱས། ད་54པ་དེ། ཤེས་རབ་ཀྱིས་ནི་ཆོས་རྣམས་ཀུན། གང་གི་རང་བཞིན་མ་མཐོང་ཞིང་། ཤེས་རབ་དེ་ཉིད་རིག་བྱེད་པ། རྣམ་རྟོག་མེད་པར་དེ་བསྒོམ་བྱ་ཟེར། ད་བདག་མེད་པར་རྟོགས་པའི་ཤེས་རབ་ཀྱིས་དཔྱད་པ་བྱེད་ཡོང་དུས་ག་ལ་ཆོས་རྣམས་ཆོས་ཐམས་ཅད་ཀྱི་དཔེར་ན། ཆོས་རྣམས་དཔྱད་པ་བྱེད་ཡོང་དུས་དཔེར་ན་ཉེ་བར་ལེན་པའི་ཕུང་པོ་ཟེར་ཡ་དེ་ག་འདྲ་ཞིག་འདུག་དཔྱད་པ་བྱེད་ཡོང་དུས་ག་ལ་ཉེ་བར་ལེན་པའི་ཕུང་པོ་མགོ་ནས་མཇུག་བར་དུ་ལ་དཔྱད་པ་བྱེད་ཡོང་དུས་ཁོ་དེ་འདྲ་ཞིག་འདུག་ཟེར་ཡ་ཅིག་ཚུར་ངོས་ནས་གྲུབ་པའི་རྙེད་ཡོད་མ་རེད་བ། རེད་བ། ཉེ་བར་ལེན་པའི་ཕུང་པོ་གང་ག་ལ་ཕར་དཔྱད་པ་བྱེད་ཡོང་དུས་ཉེ་བར་ལེན་པའི་ཕུང་པོ་འདི་རེད་ཟེར་མཛུབ་གུ་བཙུགས་ས་ཅིག་རྙེད་མི་འདུག་བ། རྙེད་ཀྱི་ཡོད་མ་རེད། དེ་མི་རྙེད་པ་ནང་བཞིན་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་རྙེད་ཡོད་མ་རེད། རེད་བ། ཆོས་ཐམས་ཅད་ཁོ་རང་གདགས་གཞིའམ་ཆ་ཤས་དེ་ལ་བཏགས་ཙམ་ཅིག་རེད་མ་གཏོགས་བཙལ་ནས་རྙེད་མེད་རེད་ད། བཏགས་དོན་བཙལ་བའི་ཚེ་ནི་མི་རྙེད་པ་ཟེར་གྱི་འདུག་བ། བརྟག་དཔྱད་བྱས་ནས་སྤྱིར་བཏང་ང་ཚོ་མ་བརྟགས་མ་དཔྱད་པ་བརྟག་དཔྱད་མ་བྱས་པའི་ཆ་ནས་ཆོས་བཞག་ཡ་བྱས། རེད་བ། ཆོས་བཞག་པ་ཆོས་བཞག་ཡ་ཡོད་པ་འཇོག་ཡ་ཡོད་པ་བྱས། བརྟག་དཔྱད་བྱས་ནས་འཇོག་ཡ་མེད་པ། ཆོས་བརྟག་དཔྱད་བྱས་ནས་ཁོ་རྙེད་ཡ་མེད་དེ་ཉིད་བྱས། དེ་ཡིན་དུས་ཤེས་རབ་ཀྱིས་ཕར་བརྟག་དཔྱད་བྱས་ཡོང་དུས་ག་ལ་ཆོས་ཐམས་ཅད་ཀྱི་སྟེང་གི་དཔེ་དེ་རང་བཞིན་དེ་རེད་ཟེར་རྙེད་ཡོད་མ་རེད་ད། གཅིག་གིས་རང་བཞིན་གྱིས་གྲུབ་པ་རེད་ཟེར་ཕ་གི་འདུག་ཟེར་ཡ་ཅིག་རྙེད་ཡོད་མ་རེད། ད་དེ་མ་རྙེད་པ་ག་རེ་རྙེད་ཀྱི་ཡོད་རེད་ནི། དེ་མ་རྙེད་ན་ག་རེ་རྙེད་ཀྱི་ཡོད་རེད། རང་བཞིན་མེད་པ་རྙེད་ཀྱི་ཡོད་རེད། རྙེད་དེ་ཕར་བཙལ་ནས་དཔྱད་པ་བྱས་ནས་དེ་མི་འདུག་བསམ་པ་ཅིག་རེད་བ། ཁོ་མཛུབ་གུ་བཙུགས་ས་འདྲ་བོ་ཅིག་མི་འདུག་བསམ་པ་ཅིག་ད་མེད་པ་དེ་རྙེད་དགོས་རེད་མ་གཏོགས་ཁོ་རང་ག་རེ་ཟེར་ཚུར་ངོས་ནས་གྲུབ་པ་ཅིག་རྙེད་རྩ་ནས་མེད་རེད། རེད་བ། དཔྱད་པ་བྱེད་ཡོང་དུས་དཔེར་ན་ཕུང་པོ་འདི་འདུག་ཟེར་མཛུབ་གུ་བཙུགས་ས་ཅིག་རྩ་ནས་ཡོད་མ་རེད། དེ་དཔྱད་པ་བྱེད་པའི་དཔྱད་དོན་ལ་ག་རེ་རྙེད་པ་ཟེར་ན་དེ་རང་བཞིན་གྱིས་མི་འདུག་ཟེར་བ། ཆ་ཤས་འམ་གདགས་གཞི་ལ་བརྟེན་ནས་ཅིག་བཏགས་པ་ཅིག་མ་གཏོགས་ཚུར་ངོས་ནས་གྲུབ་པ་ཅིག་མི་འདུག་བསམ་པའི་གི་མེད་པ་དེ་རྙེད་དགོས་རེད་བ། ཡོད་པ་རྙེད་ཀྱི་ཡོད་མ་རེད། མེད་པ་རྙེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཆོས་རྣམས་ཀུན་གྱི་ཤེས་རབ་ཀྱིས་ནི་ཆོས་རྣམས་ཀུན། རང་བཞིན་གྱིས་ནི་མ་མཐོང་ཞིང་། ཤེས་རབ་དེ་ཉིད་རིག་བྱེད་པ་ཟེར་ད། ཤེས་རབ་དེ་ཉིད་ཀྱིས་དཔྱད་པ་བྱས་ནས་ཟེར་ད། ཤེས་རབ་ཟེར་དུས་ད་དེ་རེད་བ། རྗེས་སུ་དཔག་པའི་ཤེས་རབ་ཡོད་རེད་བ། རྗེས་སུ་དཔག་པའི་ཤེས་རབ་ཀྱིས་དཔྱད་པ་བྱས་ནས་དཔྱད་པ་བྱས་ནས་དེ་ནི་བདག་མེད་པའི་དོན་རྙེད་ཀྱི་ཡོད་རེད། རེད་བ། ད་བདག་མེད་པའི་དོན་རྙེད་པ་དེ་ག་རང་སྒོམ་རྒྱབ་ཤོག་གསུངས་པ་རེད་བ། དེ་ག་རང་སྒོམ་ཤོག་རྣམ་རྟོག་མེད་པ་དེ་བསྒོམ་བྱ་ཟེར་དུས་རྣམ་རྟོག་ཟེར་དུས་བདེན་འཛིན་རེད་བ། རྣམ་རྟོག་ཟེར་དུས་རང་བཞིན་གྱིས་གྲུབ་པ་རེད་བསམ་པའི་བློ་དེ་རེད། དེ་མེད་པ་རང་བཞིན་མེད་པ་སྒོམ་ཤོག་གསུངས་པ་རེད་ད། རང་བཞིན་གྱིས་གྲུབ་པ་རེད་བསམ་པའི་བློ་བསྒོམས་པས་ན་ཉོན་མོངས་སྐྱེ་ཡ་མ་གཏོགས་མེད་རེད་བ། རེད་བ། རང་བཞིན་གྱིས་གྲུབ་པ་རེད་བསམ་པའི་གི་བློ་དེ་བསྒོམས་པ་ཡིན་ན། ཆགས་སྡང་སྐྱེ་ཡག་གི་རྒྱུ་བྱེད་ཀྱི་ཡོད་རེད། ཆགས་སྡང་འཕེལ་ཡོང་གི་ཡོད་རེད། ད་རང་བཞིན་གྱིས་མེད་པ་རེད་བསམ་པའི་བློ་དེ་སྒོམ་ཤོག་གསུངས་པ་ད། རེད་བ། རང་བཞིན་མེད་པ་སྒོམ་ཤོག་རྣམ་རྟོག་མེད་པ་དེ་བསྒོམ་བྱ་ཟེར་གྱི་འདུག་རྣམ་རྟོག་ཟེར་ཡ་དེ་སྤྱིར་བཏང་ང་ཚོ་རྣམ་རྟོག་ཟེར་ཡ་དེ་ད་ལྟའི་སྐབས་ཐོག་གི་རྣམ་རྟོག་དེ་བདེན་འཛིན་རེད། བདེན་འཛིན་ཟེར་དུས་རང་བཞིན་གྱིས་གྲུབ་པ་རེད་བསམ་པའི་བློ་དེ་རེད། རང་བཞིན་གྱིས་གྲུབ་པ་བསམ་པའི་བློ་བསྒོམས་པས་ན། ད་ཉོན་མོངས་སྒོམ་གྱི་ཡོད་རེད་བ་ད། དེ་ཡིན་དུས་རང་བཞིན་གྲུབ་པ་འཛིན་པའི་བློ་དེ་བདེན་འཛིན་རེད། དེ་སྒོམ་བསྡད་པས་ན་ཆགས་སྡང་སྐྱེ་ཡ་མ་གཏོགས་མེད་པ་རེད་རོ། ཆགས་སྡང་ཉོན་མོངས་ཡང་ཤུགས་ཆེར་འགྲོ་ཡ་ཅིག་མ་གཏོགས་མེད་པ་རེད། དེ་མ་བསྒོམ་པ་བྱས་རྣམ་རྟོག་མེད་པ་དེ་བསྒོམ་བྱ་ཟེར་དུས་རང་བཞིན་གྱིས་མི་འདུག་བསམ་པའི་བློ་དེ་སྒོམ་ཤོག་རེད་བ། རང་བཞིན་མེད་པ་དེ་བསྒོམ་བྱ། དེ་གིས་ད་རང་བཞིན་མེད་པ་དེ་བསྒོམ་བྱ་དགོས་པའི་རྒྱུ་མཚན་ག་རེ་རེད། རྣམ་རྟོག་མེད་པ་སྒོམ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྣམ་རྟོག་ལས་བྱུང་ཟེར། ད་རྣམ་རྟོག་ནས་ག་རེ་བྱུང་གི་ཡོད་རེད་ཟེར་ན་སྲིད་པ་འཁོར་བ་བྱུང་གི་ཡོད་རེད། རེད་བ། དེ་ཡིན་དུས་རང་བཞིན་མེད་པའི་གི་རང་བཞིན་མེད་པ་སྒོམ་པ་མ་གཏོགས་རང་བཞིན་གྱིས་གྲུབ་པ་འཛིན་པའི་གི་རྣམ་རྟོག་དེ་སྒོམ་པ་ཡིན་ན་སྐྱོན་ག་རེ་ཡོང་གི་རེད་ལབ་ན། ད་འོ་དེ་བཅོམ་ལྡན་འདས་ཀྱིས་ལུང་དྲངས་ཀྱི་འདུག་རེད་བ། རྣམ་རྟོག་སྒོམ་པ་ཡིན་ན། རྣམ་རྟོག་བདེན་པ་འཛིན་པའི་བདེན་འཛིན་ཟེར་ཡ་དེ་སྒོམ་པ་ཡིན་ན་སྐྱོན་ག་རེ་ཡོང་གི་རེད་ཟེར་ལབ་པ་ཡིན་ན། ད་དེ་སྐྱོན་དེ་དེ་རེད། 56པ་དེ་རེད། 56པ་མ་རེད་བ། 55པ་དེ་རེད། 55པ་དེ་རེད། ད་རྣམ་རྟོག་ལས་བྱུང་སྲིད་པ་དེ། རྣམ་པར་རྟོག་པའི་བདག་ཉིད་དེ། དེ་ཕྱིར་མ་ལུས་རྟོག་སྤངས་པ། མྱ་ངན་འདས་པ་མཆོག་ཡིན་ནོ། བྱས་ཙང་རྣམ་རྟོག་ཟེར་ཡ་དེ་མ་བསྒོམ་པ་བྱས་རྣམ་རྟོག་མེད་པ་བསྒོམས་པས་ན། སྲིད་པ་འཁོར་བ་ལས་གྲོལ་ཐུབ་ཀྱི་ཡོད་རེད། རྣམ་རྟོག་བསྒོམས་བསྡད་པ་ཡིན་ན་སྲིད་པ་འཁོར་བ་སྐྱེ་གི་ཡོད་རེད། སྲིད་པ་འཁོར་བའི་རྒྱུ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྣམ་རྟོག་བསྒོམས་པ་ཡིན་ན་སྐྱོན་ག་རེ་ཡོང་ན། རྣམ་རྟོག་ལས་བྱུང་སྲིད་པ་དེ། རྣམ་རྟོག་ལས་བྱུང་ན་རྣམ་རྟོག་བདེན་པ་འཛིན་པའི་བདེན་འཛིན་ལས་སྲིད་པ་འཁོར་བ་སྐྱེ་གི་ཡོད་རེད། རེད་བ། རེད་བ་ཡ། རྣམ་རྟོག་ལས་བྱུང་སྲིད་པ་དེ། དེ་ཡིན་དུས་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེའི་རབ་བྱེད་26པའི་ནང་ལོགས་ལ་རབ་བྱེད་26། མ་རིག་སྒྲིབ་པའི་ཡང་སྲིད་ཕྱིར་ཟེར་གྱི་འདུག་མ་རིག་པ་དང་རྣམ་རྟོག་ཟེར་ཡ་དེ་གཅིག་པ་བཞག་པ་རེད་ད། མ་རིག་པ་ཟེར་ཡ་དེ་རྣམ་རྟོག་ཁོ་རང་བདེན་འཛིན་ཁོ་རང་རེད། རེད་བ། ཐལ་འགྱུར་བའི་ལུགས་ལ་བདེན་པ་འཛིན་པའི་བདེན་འཛིན་རྣམ་རྟོག་ཁོ་རང་མ་རིག་པ་རེད། ད་མ་རིག་པ་དེ་ལ་བརྟེན་ནས་ག་རེ་ཡོང་དགོས་ན་སྲེད་པ་ཡོང་གི་ཡོད་རེད། སྲིད་པ་འཁོར་བ་ཡོང་གི་ཡོད་རེད། རེད་བ། ད་སྲེད་མ་རིག་པ་ཞུས་བྱས་ནས་ཆགས་སྡང་གི་ལས་བསགས། ལས་ག་ན་བསགས་ནས་འཁོར་བ་འཁོར་བ་ཡོད་རེད། རྣམ་པར་རྟོག་པའི་བདག་ཉིད་དེ། ད་རྣམ་པར་རྟོག་པའི་བདག་ཉིད་དེ་ཟེར་དུས། རྣམ་རྟོག་བདེན་པ་འཛིན་པའི་བདེན་འཛིན་གྱི་གཞན་དབང་དུ་སོང་བའི་འཁོར་བ་དེ། རེད་བ། བདག་ཉིད་དེ་ཟེར་དུས་འཁོར་བ་དེ། ད་དེ་ཕྱིར་མ་ལུས་རྟོག་སྤངས་པ། ད་དེ་ཕྱིར། བདག་ཉིད་དེ་འདུས་བྱས་མ་ལུས་རྟོག་སྤངས་པ་ཟེར་དུས་ག་ལ། རྣམ་རྟོག་མ་ལུས་པ་སྤངས་པ་རེད་བ། འདུས་བྱས་མ་ལུས་རྟོག་སྤངས་པ་ཟེར་གི་འདུག་བ། མ་ལུས་རྟོག་སྤངས་པ་ཟེར་དུས་རྟོག་ཟེར་དུས་རྣམ་རྟོག་ད་ཅིག་གི་རྣམ་རྟོག་གི་རྩ་བ་འདྲ་བོ་དེ་བདེན་འཛིན་བྱས། རེད་བ། རྣམ་རྟོག་རྩ་བ་སྤངས་པ་དེ་བདེན་འཛིན་རེད་བ། ག་ས་རྣམ་རྟོག་གི་རྩ་བ་དེ་བདེན་འཛིན་རེད་བ། དེའི་དབང་གིས་བྱུང་བའི་རྣམ་རྟོག་མང་པོ་ཡོང་གི་འདུག་བ། རྣམ་རྟོག་ག་ཚད་ཡོད་རེད། རྣམ་རྟོག་ཟེར་ཡ་དེ་བདེན་འཛིན་རྩ་བ་བྱས་ནས་རྣམ་རྟོག་དེ་ཕལ་ཆེར་མ་ལུས་ཟེར་ཡ་དེ་ག་ལ་ཕལ་ཆེར་དེ་བཞག་འགྲོ། རྟག་པ་ལ་མི་རྟག་པ་ལ་རྟག་པར་འཛིན་པའི་རྣམ་རྟོག་སྡུག་བསྔལ་ལ་བདེ་བར་འཛིན་པའི་རྣམ་རྟོག་ཡོད་རེད་བ། གཙང་བ་ལ་མི་གཙང་བར་འཛིན་པའི་མི་གཙང་བ་ལ་གཙང་བར་འཛིན་པའི་རྣམ་རྟོག་དེ་ཚོ་ཡོད་རེད། མ་ལུས་པ་ཟེར་ཡ་ཞིག་འདུག་རེད་བ། མ་ལུས་པ་ཟེར་ཡ་ཞིག་རྣམ་རྟོག་བདེན་པར་འཛིན་པའི་བདེན་འཛིན་དེ་དང་དེས་གཞི་བྱས་ནས་སྐྱེས་པའི་གི་རྣམ་རྟོག་གི་རིགས་གང་ག་སྤངས་པ་ཡིན་ན། རྣམ་རྟོག་རིགས་གང་ག་སྤངས་པ་ཡིན་ན་མྱ་ངན་འདས་པ་མཆོག་ཡིན་ནོ། མྱང་འདས་མཆོག་དེ་དེ་རེད། ད་མྱ་ངན་ལས་འདས་པ་ཟེར་དུས་མྱང་འདས་ཟེར་དུས་གང་ལ་ཉོན་མོངས་ཟེར་གྱི་ཡོད་རེད། ག་ས་མྱང་འདས་ཟེར་དུས་ཉོན་མོངས་རེད། ག་ས་མྱ་ངན་ཟེར་དུས་ཉོན་མོངས་བྱས་དེ་ལས་འདས་པ། མྱང་འདས་ཟེར། མྱང་འདས་ཉོན་མོངས་ལས་གྲོལ་བའི་གི་གྲོལ་བྱ་གཅིག་ལ་གྲོལ་བའི་གྲོལ་བྱ་གཅིག་ལ་བཞག་གི་ཡོད་རེད་པ། ནམ་རྒྱུན་ང་ཚོ་མྱ་ངན་འདས་ཟེར་ཏེ་མྱ་ངན་ལ་ཉོན་མོངས་བཞག་གི་ཡོད་རེད། དེ་ཡིན་དུས་འདུས་བྱས་མ་ལུས་རྟོག་སྤངས་པ། དེའི་ཕྱིར་རྒྱུ་མཚན་དེའི་ཕྱིར་མ་ལུས་ཟེར་དུས་ག་ལ་རྣམ་རྟོག་མ་ལུས་པ། རྣམ་རྟོག་མ་ལུས་པ། སྤངས་པ་ཡིན་ན་ད་མྱང་འདས་མཆོག་རེད། མྱང་འདས་མཆོག་རེད། རེད་བ། ད་མྱང་འདས་མཆོག་རེད་ཟེར་དུས་ད་ཡང་ན་གོ་རྒྱུ་གཅིག་ལ། མྱང་འདས་ཟེར་ཡ་དེ་ད་ལྟ་ཐེག་པ་ཆེན་པོའི་སྐབས་བཞག་པས་ན་མྱང་འདས་ཐམས་ཅད་མཁྱེན་པའི་གོ་འཕང་དེ་རེད་བ། རེད་བ། ད་དེ་ཡང་མ་ལུས་པ་ཟེར་ན་ཉོན་མོངས་པ་དང་། ཉོན་མོངས་པ་བདེན་འཛིན་མ་རིག་པ་བྱས། དེས་བཞག་པའི་བག་ཆགས་དང་བཅས་པ་ཆ་ཚང་སྤངས་པའི་གི་མྱང་འདས་དེ་ལ་མྱང་འདས་མཆོག་རེད་བ། ཐེག་པ་དམན་པ་ལ་སྦྱར་བས་ན་ནི་རྣམ་རྟོག་དེ་ཚོ་བཞག་ན་འགྲིག་ཡོད་རེད། རྣམ་རྟོག་བདེན་པར་འཛིན་པའི་བདེན་འཛིན་དང་དེས་དྲངས་པའི་རྣམ་རྟོག་ཕྱི་མ་དེ་ཚོ་ད་མི་རྟག་པ་རྟག་པར་འཛིན་པའི་རྣམ་རྟོག་དེ་མང་པོ་ཡོད་རེད། དེ་ཚོ་གང་ག་སྤངས་པའི་གི་སྤངས་པ་དེ་ད་ཐེག་པ་དམན་པའི་དབང་དུ་བྱས་ན་མྱང་འདས་མཆོག་དེ་རེད། རེད་བ། ཐེག་པ་དམན་པའི་དབང་དུ་བྱས་ན་མྱང་འདས་མཆོག་ད་ཐེག་པ་ཆེན་པོ་ལ་སྦྱར་བས་ན་ནི་མ་ལུས་པ་ཟེར་ཡ་དེ་མ་ལུས་པ་དེ་ཉོན་མོངས་དང་ཉོན་མོངས་པས་བཞག་པའི། ཉོན་མོངས་བདེན་པར་འཛིན་པའི་བདེན་འཛིན་དེས་བསྐྱེད་པའི་གི་ཉོན་མོངས་ཀྱི་རིགས་དང་དེས་བཞག་པའི་གི་དྲི་མ་མཐའ་དག་སྤངས་པའི་སྤངས་པ་དེ་ལ་མྱ་ངན་ལས་འདས་པ་མཆོག་ཡིན་ནོ། རེད་བ། འོ་མྱང་འདས་མཆོག་ཡིན་ནོ་ཟེར་གཉིས་སྦྱར་ཆོག་ས་རེད། རེད་བ། ཐེག་པ་དམན་པ་ལ་སྦྱར་ནས་འགྲིག་གི་འདུག་ཐེག་པ་ཆེན་པོ་ལ་གཉིས་ཀའི་ཐོག་ནས་ཕར་བཤད་པ་རྒྱག་ཡ་ཡོད་ཡིན་ས་རེད། དེ་འདྲའི་བཞག་ནས་ཕལ་ཆེར་འགྲིག་གི་ས་རེད་བ། དེ་ཅི་བྱས། ད་དེའི་གཞུག་གུ་ལ་ད་བཅོམ་ལྡན་འདས་ཀྱི་ལུང་དྲངས་དེ་ཡན་ཆད་ཀྱི་ཞི་བ་ག་ས་ཆོས་ཅན་གྱི་བདེན་པ་མེད་པའི་གི་བདེན་མེད་རྟོགས་པའི་གི་རིགས་པ་བཀོད། རེད་བ། འོ་བདེན་མེད་རྟོགས་པའི་རིགས་པ་བཀོད་དེ་ཕ་དེ་ཡན་ཆད་ཀྱི་ད་ཇོ་བོ་རྗེ་ཁོ་རང་རང་གི་དེ་རེད་ད། གསུངས་བཞག་པ་བྱས། རེད་བ། གསུངས་བཞག་པ་བྱས། ད་དེའི་གཞུག་གུ་ལ་ད་ལུང་དྲངས་ཡ་དེ། བཅོམ་ལྡན་འདས་བཀའ་མར་ལུང་འདྲེན་བྱེད་ཡ་དེ། ལུང་འདྲེན་བྱེད་ཡ་དེ་དེ་རེད་ཤག་དེ་ལྟར་ཡང་ག་རེ་ཟ། དེ་ལྟར་ཡང་བཅོམ་ལྡན་འདས་ཀྱིས། ལུང་དྲངས་ཀྱི་ཡོད་རེད་བ། དེ་ལྟར་ཡང་བཅོམ་ལྡན་འདས་ཀྱིས། རྣམ་རྟོག་མ་རིག་ཆེན་པོ་འདི། འཁོར་བའི་རྒྱ་མཚོར་ལྟུང་བར་བྱེད། རྟོག་མེད་ཏིང་འཛིན་ལ་གནས་པ། ནམ་མཁའ་བཞིན་དུ་རྟོག་མེད་ཡིན་གསུངས་སོ། ད་དེ་སངས་རྒྱས་ཀྱི་མདོའི་ལུང་དྲངས། བྱས་ཙང་ད་རྣམ་རྟོག་མ་རིག་ཆེན་པོ་དེ་ཟེར་དུས་ངས་དེ་སྔོན་ལ་ཞུས་པ་བཞིན་རྣམ་རྟོག་ཟེར་དུས་མ་རིག་པ་ལ་བྱ་དགོས་རེད། བདེན་པར་འཛིན་པའི་བདེན་འཛིན་རྣམ་རྟོག་དེ་མ་རིག་པ་རེད། ད་མ་རིག་པ་ཆེན་པོ་ཟེར་དུས་མ་རིག་པ་ཆེན་པོ་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན་ངས་དེ་སྔོན་ལ་ཞུས་ཡིན་པ། མ་རིག་པ་ད་མི་རྟག་པ་རྟག་པར་འཛིན་པའི་བློ་དེ་ཡང་མ་རིག་པ་རེད། མ་རིག་པ་ཆུང་ཆུང་ཞིག་རེད་ད། མ་རིག་པ་ཆེན་པོ་མ་རེད་ད་རེད་བ། མ་རིག་པ་ཆུང་ཆུང་ཞིག་ཆགས་བསྡད་ཡོད་རེད་བ། ད་དེ་ཚོ་ཡང་ལམ་ཡང་གཅིག་གི་འཕགས་ལམ་གྱི་རྟོགས་པ་ཡར་སྐྱེས་ཡོང་དུས་ག་ལ་སྤང་འགྲོ་ཡ་དེ་འདྲ་ཡོད་རེད། དེ་ཡིན་དུས་ད་མ་རིག་པ་དེ་ལ་ཆེ་ཆུང་མང་པོ་བྱས་འདུག་བ། ད་ད་ལྟ་བདེན་འཛིན་དེ་རྣམ་རྟོག་མ་རིག་པ་ཆེན་པོ་རེད་ཟེར་དུས། མ་རིག་པ་ཆེན་པོ་རེད་ལབ་དུས་ག་ལ་ཉོན་མོངས་ཐམས་ཅད་ཀྱི་གཞི་རེད་ད། ཉོན་མོངས་ཐམས་ཅད་ཀྱི་གཞི་བྱེད་ཀྱི་ཡོད་རེད། རེད་བ། ཉོན་མོངས་ཐམས་ཅད་ཀྱི་གཞི་བྱེད་མཁན་གྱི་རྣམ་རྟོག་དེ་ལ་མ་རིག་པ་ཆེན་པོ་རེད། ད་མ་རིག་པ་ཆེན་པོ་དེ་གིས་འཁོར་བའི་རྒྱ་མཚོར་ལྟུང་བར་བྱེད། འཁོར་བའི་ནང་ལ་སྐྱེ་བཅུག་གི་རེད། ད་དེས་གཞི་བྱས་ནས་འཁོར་བ་འཁོར་བཅུག་གི་ཡོད་རེད་བ། ད་དེའི་ཁ་ཐུག་དེ་ལ་ངས་ད་གིན་སྔོན་ལ་ཞུས་ཡིན་པ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རབ་བྱེད་26་པ་དེ་སྦྱར་ན་འགྲིག་གི་ཡོད་རེད། རེད་བ། 26་པ་ཅིག་ཡོད་རེད་བ། རྟེན་འབྲེལ་12་ཀྱི་འཁོར་སྟངས་ཅིག་ཡོད་རེད། འོ་ད་དེ་དེའི་ཁ་ཐུག་དེ་ལ་སྦྱར་ན་འགྲིག་གི་ཡོད་ས་རེད། འཁོར་བའི་རྒྱ་མཚོར་ལྟུང་བར་བྱེད། རྟོག་མེད་ཏིང་འཛིན་ལ་གནས་པ། ནམ་མཁའ་བཞིན་དུ་རྟོག་མེད་ཟེར་རེད་ས། ད་དེའི་ཁ་ཐུག་དེ་ལ་རྣམ་རྟོག་མེད་པ། རྣམ་རྟོག་བདེན་པར་འཛིན་པའི་བདེན་འཛིན་གྱིས་ད་ཞེན་ཡུལ་བདེན་པར་མེད་བསམ་པའི་གི་བསམ་བློ་དེ་གནས། བསམ་བློ་དེ་ད་རྟོགས། དང་པོ་རྟོགས་དགོས་རེད་བ། རིགས་པ་ལ་བརྟེན་ནས་རྟོགས་དགོས་ཡོད་རེད་བ། རྟོགས་ནས་དེ་ལ་ཕར་རྩེ་གཅིག་ཏུ་ཏིང་ངེ་འཛིན་གནས་པ་ཡིན་ན། ཏིང་ངེ་འཛིན་གནས་པ་དེའི་ངང་ནས་དེ་ནས་བདེན་པར་མེད་པའི་བློ་དེ་གསལ་པོ་ཞེ་པོ་ཅིག་ཡོང་འདུག་ཡ། རེད་བ། ང་ཚོ་འདི་རེད་བ། ཏིང་ངེ་འཛིན་ཞི་གནས་ཡོད་ན་ཞི་གནས་དེའི་ངང་ནས་ལྷག་མཐོང་གི་བློ་དེ། ལྷག་མཐོང་གི་ད་བློ་དེ་ད་ཅིག་གི་བདེན་མེད་རྟོགས་པའི་བློ་དེ་གསལ་ཤོས་འདྲ་བོ་དང་སྤུས་དག་ཤོས་ཆགས་དུས་རོ། ཞི་གནས་ཀྱི་ངང་ནས་ལྷག་མཐོང་སྐྱེ་ཡ་སྦྱོར་བ། རེད་བ། སེམས་གསལ་ཆ་གནས་ཆ་དང་གནས་ཆ་བརྟན་པོ་ཅིག་མེད་པ་ཡིན་ན་བདེན་མེད་རྟོགས་པའི་ཤེས་རབ་ཅིག་ཡོད་རེད་བ། དེ་དང་གནས་ཆ་བརྟན་པོའི་ངང་ནས་བདེན་མེད་རྟོགས་པའི་ཤེས་རབ་གཉིས་བྱས་ན་ཁོ་གཉིས་ཤེས་རབ་ཀྱི་ངོ་བོ་གཅིག་པ་ཡིན་ན་ཡང་གསལ་ལོ་དང་ཅིག་གི་ཉོན་མོངས་ལ་ཕར་གནོད་ཡག་གི་ནུས་པ་དེ་ཆེ་ཆུང་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་དེ་གསུང་དགོས་ས་རེད། རྟོག་མེད་ཏིང་འཛིན་ལ་གནས་པ། ནམ་མཁའ་བཞིན་དུ་རྟོག་མེད་གསལ། ཞེས་གསུངས་སོ་ཟེར། རེད་བ། རྣམ་རྟོག་མེད་པ། བདག་མེད་པ་ལ་རྩེ་གཅིག་ཏུ་གནས་པ་ཡིན་ན། དེའི་ངང་ནས་དེ་ནས་བདག་མེད་པ་རྟོགས་པའི་ཤེས་རབ་དེ་གསལ་པོ་ཞེ་པོ་ཅིག་ཡོང་གི་རེད། རེད་བ། ནམ་མཁའ་བཞིན་དུ་རྟོག་མེད་གསལ་ཟེར་དུས་ནམ་མཁའ་ཟེར་དུས་ག་ལ་ང་ཚོ་སྤྲིན་པ་ཕར་ཡལ་བས་ན་ནམ་མཁའ་གསལ་པོ་ཞེ་པོ་ཅིག་མཐོང་ཡ་ཅིག་ཡོད་རེད་བ། ནམ་མཁའ་གསལ་པོ་ཞེ་པོ་ཅིག་མཐོང་ཡ་ཅིག་དཔེར་ན་སྟོན་ཁའི་གནམ་ནང་བཞིན་ཅིག་སྟོན་ཁ་གི་གནམ་དེ་རྦད་དེ་ཐང་པ་སྤྲིན་པ་ཡལ་ནས་རྦད་དེ་ནམ་མཁའ་རྦད་དེ་གཙང་པོ་ཞེ་པོ་ཅིག་ཡོད་རེད་བ། སྟོན་ཁའི་ནམ་མཁའ་ཟེར་དུས་ང་ཚོ་སྟོན་ཁའི་ཟླ་བ་ཟེར་དཔེ་བཤད་ཀྱི་ཡོད་བ། སྟོན་ཁའི་ཟླ་བ་དེ་དཔེ་བཤད་དགོས་རྒྱུ་མཚན་ག་རེ། སྟོན་ཁའི་སྐབས་ལ་གནམ་དེ་དཔེ་ཐང་འདུག་གི་དེ་ཟླ་བ་གསལ་པོ་ཞེ་པོ་མཐོང་ཡ་ཅིག་ཡོད་རེད་བ། དེ་བཟོ་འདྲ་བྱས་ནས་ཏིང་འཛིན་ཡག་པོ་ཅིག་ཡོད་པ་ཡིན་ན་སྟོང་ཉིད་ལ་དམིགས་པའི་ཏིང་ངེ་འཛིན་ཡག་པོ་ཅིག་ཡོད་པ་ཡིན་ན་དེའི་ངང་ནས་ཤེས་རབ་དེ་དཔེ་དེ་ཡང་གསལ་པོ་ཞེ་པོ་ཅིག་ཡོང་ཡ་ཅིག་དེ་འདྲས་གསུང་གི་ཡོད་རེད། ད་དེ་འདྲས་ནམ་མཁའ་བཞིན་དུ་རྟོག་མེད་གསལ་ཞེས་གསུངས་སོ། བྱས་ཙང་ད་བཅོམ་ལྡན་འདས་ཀྱིས་ད་དེ་རེད། ད་དེ་གིས་ག་རེ་གསུངས། མ་རིག་པ་ལ་བརྟེན་ནས་འཁོར་བའི་རྒྱ་མཚོ་འཁོར་ཡ། ད་དེ་ཡང་མ་རིག་པ་ལས་གྲོལ་བར་བྱེད་པ་ལ། ད་མ་རིག་པ་འཁོར་བའི་གི་རྒྱ་མཚོ་ཆེན་པོ་ལྟུང་བར་བྱེད་ཡ་གི་རྣམ་རྟོག་མ་རིག་པ་གྲོལ་བར་བྱེད་པ་ལ་རྟོག་མེད། སྟོང་པ། རྟོག་མེད་རང་བཞིན་གྱིས་མ་གྲུབ་པ། རེད་བ། དེ་ལ་གནས་དགོས་རེད། དེ་ལ་སྒོམ་དགོས་རེད། དེ་སྒོམ་དགོས་རེད། དེ་སྒོམ་པས་ན་དེ་རྟོགས་པའི་ཤེས་རབ་སྐྱེ་ཐུབ་ཀྱི་རེད། དེ་སྐྱེ་ཐུབ་པས་ན་རྣམ་རྟོག་མ་རིག་པ་འགག་ཐུབ་ཀྱི་རེད་ཟེར་ཅིག་གསུང་གི་ཡོད་རེད། འོ་དེ་བྱས་ད་དེ་མདོ་གཅིག་བྱས། མདོ་གཉིས་པ་དེ་ག་རེ་ཟེར་ན། རྣམ་པར་མི་རྟོག་པར་འཇུག་པའི་གཟུངས་ལས། རྣམ་པར་མི་རྟོག་པ་ལ་འཇུག་པའི་གཟུངས་ལས། དམ་ཆོས་འདི་ལ་རྒྱལ་བའི་སྲས། རྣམ་པར་མི་རྟོག་བསམ་གྱུར་ན། རྣམ་རྟོག་སྒྲིབ་པ་རྣམས་འདས་ཏེ། རིམ་གྱིས་མི་རྟོག་ཐོབ་པར་འགྱུར་ཟེར། བྱས་ཙང་དམ་ཆོས་འདི་ལ་ཟེར་དུས་ག་ལ་སངས་རྒྱས་ཀྱི་གསུང་དམ་ཆོས་འདི་ལ་ཟེར། དམ་ཆོས་དེ་སྟོང་པ་ཉིད་དེ་རེད། སྟོང་ཉིད་རྟོགས་པའི་བློ་དེ་ལ། རེད་བ། སྟོང་ཉིད་རྟོགས་པའི་བློ་དེ་ལ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསམ་བློ་ཡག་པོ་ཅིག་བཏང་ཐུབ་ན་ཟེར་ད། རེད་བ། རྣམ་པར་མི་རྟོག་པ་བསམ་འདི་ལ་བསམ་བློ་ཡག་པོ་ཞིག་བཏང་ཐུབ་པས་ན། དེ་ནས་སྟོང་ཉིད་དེ་ཡང་དག་པ་ཅིག་ད་སྟོང་ཉིད་བསམ་བློ་ཡག་པོ་བཏང་ཐུབ་པས་ན་སྟོང་པ་ཉིད་ཀྱི་དོན་དེ་ད་གསལ་པོ་ཞིག་རྟོགས་ཐུབ་ཀྱི་ཡོད་རེད་བ། རྟོགས་ཐུབ་པ་ལ་བརྟེན་ནས་དེ་ལ་ཡང་སྒོམ་བརྒྱབ་པས་ན་ཏིང་ངེ་འཛིན་སྒྲུབ་ཐུབ་ཀྱི་ཡོད་རེད། ཏིང་ངེ་འཛིན་སྒྲུབ་པ་ཡིན་ན་ཏིང་ངེ་འཛིན་ངང་ནས་སྟོང་ཉིད་རྟོགས་པའི་ཤེས་རབ་གསལ་པོ་ཞིག་སྐྱེ་ཐུབ་ཀྱི་ཡོད་རེད། དེ་སྐྱེས་པ་ཡིན་ན་རྣམ་རྟོག་སྒྲིབ་དཀའ་བ་རྣམས་ཟེར་དུས་ད་ལྟ་ང་ཚོ་རྣམ་རྟོག་ཟེར་ཡ་དེ་སྤང་ཁག་པོ་ཞེ་པོ་ཅིག་རེད་བ། ཚེ་རབས་མང་པོ་ཅིག་ལ་རྣམ་རྟོག་བདེན་པར་འཛིན་པའི་བདེན་འཛིན་དེ་ང་ཚོ་གོམས་བསྡད་དུས་དེ་སྤང་ཁག་པོ་སྒྲོལ་ཁག་པོ་ཞེ་པོ་ཅིག་རེད་བ། ད་སྒྲོལ་ཁག་པོ་ལས་སྒྲོལ་བྱས་ནས་དེ་ནས་རིམ་བཞིན། རིམ་བཞིན་རིམ་པ་བཞིན་ནས་དེ་ནས་དེ་ག་རེ་ཟེར་བ་རེད། ད་རིམ་པ་བཞིན་ནས་དེ་ནས་རིམ་བཞིན་མི་རྟོག་ཐོབ་པར་འགྱུར་ཟེར་དུས་ག་ལ་སྟོང་ཉིད་ཀྱི་དོན་དེ། ད་མི་རྟོག་ཟེར་ཡ་དེ་ག་རེ་ཟེར་བ་རེད། ད་རིམ་བཞིན་རྣམ་རྟོག་ག་རེ་ཟེར། རྣམ་རྟོག་སྒྲིབ་དཀའ་རྣམས་འདས་ཏེ། རིམ་བཞིན་མི་རྟོག་ཐོབ་པར་འགྱུར་ཟེར་ཅིག་དེ་ཡིན་དུས་ང་ཚོ་འདི་འདྲའི་བྱ་ཆོག་གི་རེད་བ། ཚོགས་ལམ་ནས་སྦྱོར་ལམ། སྦྱོར་ལམ་ནས་མཐོང་ལམ་ཟེར་སླེབས་ཡོང་དུས་ག་ལ། མཐོང་ལམ་སླེབས་ཡོང་དུས་ག་ལ་གཏན་བདེན་པར་མེད་པའི་དོན་མངོན་སུམ་རྟོགས་ཡ་ཅིག་ཡོད་རེད་བ། མི་རྟོག་ཟེར་ཡ་དེ་ཕལ་ཆེར་ད་ཚོགས་ལམ་སྦྱོར་ལམ་སྒང་ལ་ཤུགས་རྒྱབ་པས་ན། རེད་བ། ཚོགས་ལམ་སྒང་ལ་ཤུགས་རྒྱབ་པས་ན་སྦྱོར་ལམ་སྒང་ལ་ཡང་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་ཡ་ཅིག་ཡོད་རེད་བ། སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་པའི་རྗེས་ལ་སྟོང་ཉིད་ད་བདེན་པར་འཛིན་པའི་བདེན་འཛིན་གཉིས་སྣང་དེ་ཚོ་ཁྲ་ཁྲ་ཁྲ་ཕྱིན་ཕྱིན་མཐའ་ལ་ཡང་སྟོང་པ་ཉིད་ཀྱི་དོན་མངོན་སུམ་མཐོང་ཡ་འབྱུང་གི་རེད་བ། དེ་ཡོང་གི་རེད་ཟེར་ལབ། ད་ཡིན་དུས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྟོང་པ་ཉིད་ཀྱི་དོན་དེ་ལ་ཡག་པོ་ཞིག་བསམ་བློ་བཏང་ཐུབ་པས་ན། རེད་བ། སྟོང་པ་ཉིད་ཀྱི་དོན་ཡག་པོ་བསམ་བློ་བཏང་ཐུབ་པས་ན་སྟོང་པ་ཉིད་ཀྱི་དོན་ལ་དམིགས་པའི་ཏིང་ངེ་འཛིན་སྒྲུབ་ཡ། དེ་ལ་དམིགས་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་ཡ། དེ་ལ་དམིགས་ནས་དེ་ནས་སྟོང་ཉིད་ཀྱི་དོན་མངོན་སུམ་རྟོགས་ཡ། རེད་བ། ཚོགས་ལམ་སྒང་ལ་སྟོང་ཉིད་ལ་དམིགས་པའི་ཞི་གནས་སྒྲུབ་ཡ། རེད་བ། སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་དུས་སྦྱོར་ལམ་ཐོབ་འགྲོ་ཡ། སྦྱོར་ལམ་གྱི་རྗེས་ལ། དེ་ནས་སྟོང་པ་ཉིད་ཀྱི་དོན་ཡང་ནས་ཡང་དུ་ཡང་ནས་ཡང་དུ་བསྒོམས་པས་ན་ད་ལ་ཡང་སྟོང་པ་ཉིད་ཀྱི་དོན་མངོན་སུམ་མཐོང་བའི་བདེན་པ་མངོན་སུམ་རྟོགས་པའི་བློ་སྐྱེ་ཐུབ་ཡ། འོ་དེ་ཡོང་གི་རེད་གསུང་ཡ་ཅིག་རེད་ཤག་ད་དེ་ཡོང་གི་རེད་ཞེས་གསུངས་སོ། ད་དེ་དེ་ཉིད་གཉིས་དེ་ཞི་བ་ལྷ་ག་ས་ང་ཚོ་རྗོད་བྱེད་ཀྱི་ལུང་འདྲེན་བྱེད་ཡ་དེ་བྱས། སངས་རྒྱས་ཀྱི་མདོ་ལུང་འདྲེན་བྱེད་ཡ་བྱས། དེ་གོང་མ་ཚོ་ལ་ཡང་རྗོད་བྱེད་རང་ཉིད་ཀྱི་རིགས་པའི་སྒྲུབ་བྱེད་དགོས་ཡ་བྱས། རེད་བ། དེ་ནས་རྣམ་རྟོག་བདེན་པར་མེད་པའི་གི་ད་རྣམ་རྟོག་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་བདེན་པར་མེད་པ་སྒོམ་ཚུལ་སྒོམ་དགོས་ཡ་གི་གདམས་པ་དེ་བྱས། འོ་དེ་འདྲ་ཚར་བ་རེད། ད་དེ་ནས་དེའི་གཞུག་གུ་ལ་ད་མཐའ་སྡོམ་ལེན་དགོས། ད་སྡོམ་ད་དེ་ཐུམ་ལམ་རིམ་དེ་ཚར་འགྲོ་གི་ཡོད་རེད། ལུང་དང་རིགས་པ་དག་ད་58པ་དེ། ལུང་དང་རིགས་པ་དག་གིས་ནི། ཆོས་རྣམས་ཐམས་ཅད་སྐྱེ་མེད་པས། ཆོས་རྣམས་ཐམས་ཅད་སྐྱེ་མེད་པས། རང་བཞིན་མེད་པར་ངེས་བྱས་ནས། རྣམ་རྟོག་རྣམ་པར་རྟོག་མེད་བསྒོམ་པར་བྱ། བྱས་ཙང་ད་ཆོས་རྣམས་ཐམས་ཅད་ཟེར་བ། དེ་ལྟར་ལུང་དང་རིགས་པ་ཟེར། ད་ལུང་དང་རིགས་པ་ཟེར་དུས་རིགས་པ་དེ་རིགས་པ་བཞི་བཤད་ཚར་བ། རིགས་པ་བཞི་བཤད་ཚར་བ། ད་ལུང་དེ་གཉིས་འགྲོ་སོང་ཨ། མགོན་པོ་ཀླུ་སྒྲུབ་ག་ས་སངས་རྒྱས་ཀྱི་ལུང་གཉིས་འགྲོ་སོང་ཨ། སངས་རྒྱས་གསུངས་བཞིན་གྱི་ལུང་གཉིས་འགྲོ་ལུང་དྲངས་སོང་ཨ། ད་ལུང་དེ་ལ་བརྟེན་ནས་བཅོམ་ལྡན་འདས་ཀྱི་གསུང་དེ་ལ་བརྟེན་ནས་ཡིད་ཆེས་རྙེད། དེ་ནས་གསུང་དེ་ལ་བརྟེན་ནས་ཡིད་ཆེས་རྙེད་ཟེར་དགོས་མ་རེད། གསུང་དེ་ལ་བརྟེན་ནས་རང་ཉིད་ཀྱི་སྒྲུབ་བྱེད་རིགས་པ་བཀོད་རེད་བ། སངས་རྒྱས་ཀྱི་གསུང་ཡོད་རེད་བ། དགེ་སློང་དག་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས། རིགས་པ་དཔྱད་པ་བྱེད་གསུངས་རེད་བ། དེ་ཡིན་དུས་བཅོམ་ལྡན་འདས་ཀྱི་ལུང་བསྟན་བྱས། གསུངས་བཞག་པའི་ལུང་དེ་བྱས། དེ་ནས་རང་ཉིད་ཀྱི་སྒྲུབ་བྱེད་རིགས་པ་བཞིའི་སྒོ་རིགས་པ་བཞི་གང་རུང་བ་ཅིག་བཀོད་ནས་དེ་ནས་བདེན་པར་མེད་པ་རང་བཞིན་མེད་པ་ངེས་པ་བྱེད་དགོས་རེད། རེད་བ། ད་རང་བཞིན་མེད་པ་ངེས་པ་བྱས་ནས་རང་བཞིན་མེད་པ་སྒོམ་དགོས་རེད་ད། རྣམ་པར་རྟོག་མེད་བསྒོམ་པར་བྱ། རེད་བ། རང་བཞིན་མེད་བསམ་པའི་གི་བསམ་བློ་དེའི་ནང་ལ་གནས་པར་བྱེད་དགོས་རེད། རང་བཞིན་མེད་པ་ངེས་བྱས་ནས་རང་བཞིན་མེད་པ་དེ་བསྒོམ་བྱ། ད་དེ་ཡིན་དུས། རང་བཞིན་མེད་པ་ངེས་པ་ལ་ལུང་དང་རིགས་པ། ད་ལུང་དེ་ཡང་སངས་རྒྱས་ཀྱི་ལུང་། རེད་བ། ལུང་ཡང་དག་པ་ཅིག་ལ་བརྟེན་དགོས་ཡ། རིགས་པ་ཡང་སྒྲུབ་བྱེད་རིགས་པ་ཡང་དག་ཅིག་པོ་ལ་བརྟེན་དགོས་ཡ། དེ་ལ་བརྟེན་ནས་རང་བཞིན་མེད་པ་ངེས་པ་བྱས། དེ་ནས་རྣམ་པར་རྟོག་མེད་བསྒོམ་པར་བྱ་ཟེར་དུས་ད་རྣམ་པར་རྟོག་མེད་ཟེར་དེ་སྔོན་ལ་དེ་རེད། རྣམ་རྟོག་མེད་པ། རང་བཞིན་གྱིས་གྲུབ་པ་རེད་བསམ་པའི་བློ་དེ་མེད་པའི་ཐོག་ནས་རང་བཞིན་མ་གྲུབ་པ་རེད་བསམ་པའི་དེའི་སྒོ་ལ་ཡང་ད་གནས་པ་བྱེད་དགོས་རེད། ད་རང་བཞིན་མེད་པ་བསྒོམས་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། ད་ལུང་དང་རིགས་པ་གཉིས་ཀྱི་ཐོག་ནས་རང་བཞིན་མེད་པ་ངེས་པར་བྱས་ནས་དེ་ནས་རང་བཞིན་མེད་པ་ངེས་སོང་ན། ངེས་པ་ངེས་སོང་ན་དེ་ཡང་ནས་ཡང་དུ་བསྒོམས་སོང་ན་བསྒོམས་པའི་ཕན་ཡོན་ག་རེ་ཡོང་གི་རེད་ཟེར་ཡ་ཅིག་ཡོད་རེད་བ། ཕན་ཡོན་དེ་འདི་རེད་ད། དེ་ལྟར་དེ་ཉིད་བསྒོམས་བྱས་ན། རིམ་གྱིས་གྲུབ་ཚུལ་ཐོབ་བྱས་ནས། རབ་དགའ་ལ་སོགས་ཐོབ་གྱུར་ཏེ། སངས་རྒྱས་བྱང་ཆུབ་ཡུན་མི་རིང་། ད་དེ་ཡ་གི་སངས་རྒྱས་ཀྱི་མདོ་གཅིག་ལུང་དྲངས་སོང་། ང་ཚོ་མདོ་ལུང་དྲངས་བཞག་པའི་གཉིས་ནང་ནས་མདོ་ཕྱི་མ་དེ་དང་འདྲ་བོ་ཞེ་པོ་འདུག་རེད་བ། རྣམ་རྟོག་སྦྲུལ་དཀར་རྣམ་འདས་ཏེ། རིམ་བཞིན་མི་རྟོག་ཐོབ་པར་འགྱུར་ཟེར་གྱི་འདུག་བ། དེ་དང་འདྲ་བོ་འདུག་ལུང་དེ། ད་ལྟ་དེ་རྗོད་བྱེད་ཀྱི་རྩ་ཚིག་དེ་དང་ཡ་གི་སངས་རྒྱས་ཀྱི་མདོ་ཕྱི་མ་དེ་དང་འདྲ་བོ་འདུག་བ། ད་སྟོང་པ་ཉིད་བསྒོམས་པ་ཡིན་ན་རིམ་བཞིན་ཟེར་དུས་རིམ་བཞིན་ལབ་དུས་ག་ལ་ད་ང་ཚོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་རེད་བ། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དང་པོ་རྒྱུད་ལ་སྐྱེས། དེ་ནས་སྟོང་པ་ཉིད་ཀྱི་དོན་ཇི་ལྟར་ང་ཚོ་བྱང་ཆུབ་སེམས་ག་རེ་ཟེར་དགོས་རེད། བྱང་ཆུབ་སེམས་དཔའ་ལ་སྟོང་ཉིད་སྔོན་ལ་རྟོགས་མཁན་ཅིག་ཡོད་རེད། སྟོང་ཉིད་རྗེས་ལ་རྟོགས་མཁན་ཅིག་ཡོད་རེད། རེད་བ། ཡིན་ན་ཡང་ད་སྟོང་ཉིད་རྗེས་ལ་རྟོགས་མཁན་དབང་དུ་བྱས་པས་ན་དང་པོ་བྱང་ཆུབ་སེམས་རྒྱུད་ལ་སྐྱེས། དེ་ནས་སྟོང་པ་ཉིད་ཀྱི་དོན་དེ་ལུང་དང་རིགས་པ་ལ་བརྟེན་ནས་སྟོང་ཉིད་རྟོགས། རེད་བ། རྟོགས་ནས་དེ་ནས་སྟོང་ཉིད་བསྒོམས་པ་ཡིན་ན་སྟོང་ཉིད་ལ་དམིགས་པའི་ཞི་གནས་དེ་ཚོགས་ལམ་སྐབས་ལ་ཐོབ། དེ་ནས་ཚོགས་ལམ་སྐབས་ལ་ཐོབ་ནས་དེ་ནས་ཚོགས་ལམ་སྐབས་ལ་ཡང་སྟོང་ཉིད་ལ་དམིགས་པའི་ཞི་གནས་ཐོབ། དེ་ནས་སྟོང་ཉིད་ལ་དམིགས་པའི་ཞི་གནས་དེའི་ངང་ནས་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་ཡོང་དུས་དེ་ནས་སྦྱོར་ལམ་ཐོབ་འགྲོ་ཡ་རེད། སྦྱོར་ལམ་ཐོབ་དུས་སྦྱོར་ལམ་དྲོད། དེ་ནས་སྦྱོར་ལམ་དྲོད་ནས་སྦྱོར་ལམ་རྩེ་མོ། བཟོད་པ། ཆོས་མཆོག་དེ་ནས་ས་དང་པོ་ས་གཉིས་པ་དེ་འདྲས་བྱས་ནས་ཡང་ཐོབ་བྱས་ནས་བྱང་ཆུབ་ཐོབ་ཡ་ལ་ཡུན་རིང་པོ་འགོར་གི་མ་རེད་གསུངས་ད། ཡུན་རིང་པོ་འགོར་གི་མ་རེད་གསུངས་ད། རབ་དགའ་ལ་སོགས་ཐོབ་གྱུར། སངས་རྒྱས་བྱང་ཆུབ་ཡུན་མི་རིང་། སངས་རྒྱས་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡུན་རིང་པོ་མ་རེད་གསུངས་ད། རེད་བ། རེད་བ། ད་དྲོད་སོགས་སྦྱོར་ལམ་ཚོགས་ལམ་ཐོབ། ཚོགས་ལམ་ནས་སྦྱོར་ལམ་ཐོབ་པས་ན་དེ་ནས་སྦྱོར་ལམ་ནས་སྦྱོར་ལམ་དྲོད་ཚད་ཞིག་རིམ་པ་ཞིག་ཐོབ་ཡ་ཡོད་རེད། སྦྱོར་ལམ་ནས་དྲོད་ཚད་ཞིག་རིམ་པ་ཞིག་ས་དང་པོ་ཐོབ་སོང་ན་ད་དེ་ནས་ཡང་མགྱོགས་པོ་ས་དང་པོ་གཉིས་པ་གསུམ་པ་བཞི་པ་བྱས་ནས་ཡང་འགྲོ་ཡ་ལ་ཡང་ཐོབ་བྱས་ནས་དེ་ནས་སངས་རྒྱས་བྱང་ཆུབ་ཡུན་རིང་པོ་མ་རེད་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་དེའི་ཁ་ཐུག་དེ་ལ་ང་ཚོ་ནམ་རྒྱུན་ཤེས་རབ་སྙིང་པོ་ནང་ལོགས་ལ་དེ་འདྲ་འདུག་བ། དུས་གསུམ་དུ་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་སོ། སྟོང་ཉིད་རྟོགས་པའི་ཕན་ཡོན། ད་ཤེས་རབ་སྙིང་པོ་ནང་དེ་འདྲ་ཅིག་འདུག་བ། དུས་གསུམ་དུ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བརྟེན་ནས་ཟེར་དུས་ཤེས་རབ་ཕ་རོལ་ཕྱིན་པ་ཟེར་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། ཡུལ་ཅན་བློ་དེ་རེད། རེད་བ། དེ་ལ་བརྟེན་ནས་རྫོགས་པའི་སངས་རྒྱས་གོ་འཕང་མངོན་པར་རྫོགས་པར་སངས་རྒྱས་སོ་གསུངས་འདུག་བ། དེ་དང་གཅིག་པ་འདྲ་པོ་རེད། རེད་བ། འོ་ཡ། ད་དེ་ཡན་ཆད་ཀྱི་ང་ཚོ་འདི་ཚར་བ་རེད་ད། ཐེག་པ་ཐུན་མོང་བའི་གི་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་ཟེར་གི་ལམ་གྱི་རིམ་པ་ལམ་རིམ་དེ་ད་དེ་ནས་ཚར་བ་རེད། ཐུན་མོང་བའི་ལམ་གྱི་རིམ་པ། ཐུན་མོང་བ་དང་ཐུན་མོང་མ་ཡིན་པའི་ལམ་གྱི་རིམ་པ་ཟེར་གཉིས་འདུག་བ། ཐུན་མོང་བ་དང་ཐུན་མོང་མ་ཡིན་པ་ཟེར་གྱི་འདུག་བ། ཐུན་མོང་མ་ཡིན་པ་ཟེར་དེ་གསང་སྔགས་ཀྱི་ལམ་དེ་རེད། རེད་བ། གསང་སྔགས་ཀྱི་ལམ་དེ། ཐུན་མོང་བའི་ལམ་གྱི་རིམ་པ་ཟེར་དུས། མདོ་དང་སྔགས་གཉིས་ཀ་ལ་དགོས་ཡག་གི་ཐུན་མོང་ལམ་གྱི་རིམ་པ། སྐྱེས་བུ་ཆུང་ངུ་ལམ་གྱི་རིམ་པ། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོ་ལམ་གྱི་རིམ་པ། ཐུན་མོང་བའི་ལམ་གྱི་རིམ་པ་ཅིག་ཡོད་རེད་བ། འོ་དེ་ཚོ་ད་དེ་ནས་ཚར་བ་རེད། ད་དེའི་གཞུག་གུ་དེ་མང་ཆེ་ཅིག་སྔགས་རེད། སྔགས། སྔགས་ཀྱི་སྐོར་དེ་རེད། རེད་བ། ད་སྔགས་སྐོར་དེ་ཅིག་ཞུ་ཡས་ལ། ད་སྔགས་དེ་མི་ལ་ཕར་བཤད་སོ་སོ་ཉམས་ལེན་བྱེད་ཡ་ལ་མཐུན་རྐྱེན་ག་རེ་ཚང་དགོས་རེད་ཟེར་གྱི་ཡོད་རེད་བ། མཐུན་རྐྱེན་དེ་ཐུན་མོང་ལམ་སྦྱང་ད་ལྟ་སྔོན་ལ་བཤད་བཤད་པ་དེ་ཆ་ཚང་ཚང་དགོས་ཀྱི་ཡོད་རེད། སྐྱེས་བུ་ཆུང་ངུ་བློ་སྦྱང་། དེ་ནས་སྐྱེས་བུ་འབྲིང་གི་བློ་སྦྱང་། སྐྱེས་བུ་ཆེན་པོ་བློ་སྦྱང་། དེ་ནས་སྐྱེས་བུ་ཆེན་པོ་ཆགས་པ་ཅིག་དགོས་ཀྱི་ཡོད་རེད། སྐྱེས་བུ་ཆུང་ངུའི་བློ་སྦྱངས་ནས་སྐྱེས་བུ་ཆུང་ངུའི་བློ་དེ་ལ་བརྟེན་ནས་སྐྱེས་བུ་འབྲིང་བློ་སྐྱེ་ཐུབ་པ་བྱེད། རེད་བ། སྐྱེས་བུ་འབྲིང་གི་བློ་དེ་ལ་བརྟེན་ནས་སྐྱེས་བུ་ཆེན་པོ་བློ་སྐྱེ་ཐུབ་པ་བྱས་ནས་རང་གི་རྒྱུད་ལ་སྐྱེས་བུ་ཆེན་པོ་གི་སེམས་བསྐྱེད་དེ་དགོས་ཀྱི་ཡོད་རེད། ད་བྱང་ཆུབ་སེམས་དེ་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་ལ་བརྟེན་ནས་དེ་ནས་མཇུག་འདི་ལ་ལྟ་བ་དང་ཐབས་དང་ཤེས་རབ་ཟེར་གཉིས་འདུག་ཐབས་ཤེས་གཉིས་དེ་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་ཡོད་པ་བྱས་དེའི་སྒང་ལ་ཐབས་ཤེས་གཉིས་དེ་ཚང་དགོས་ཀྱི་ཡོད་རེད། དེའི་རྗེས་ལ་དེ་ནས་ཆོས་གསང་སྔགས་ཀྱི་ཆོས་དེ་ཐུན་མོང་མ་ཡིན་པའི་གསང་སྔགས་ཆོས་དེ་མི་ལ་བཤད་ཆོག་ཡ་རང་གིས་ཉན་ཆོག་ཡ་ཅིག་གོ་སྐབས་ཅིག་ཡོད་པ་རེད་མ་གཏོགས་དེ་མེད་ན། ཐུན་མོང་ལམ་གྱི་རིམ་པ་དེ་མེད་པས་ན་གཞན་ལ་བཤད་ན་ཉེས་པ། རང་ལ་བཤད་རང་གིས་ཉན་པས་ན་ཉེས་པ་ཅིག་མ་གཏོགས་ཡོང་ཡ་མི་འདུག་དེ་འདྲ་ཡིན་ཙང་ང་རང་གི་ཆ་བཞག་པས་ན་སྔོན་མ་ནས་ད་ལོ་ཆུང་བ་ཟེར་དགོས་རེད་བ། དེ་འདྲའི་སྐབས་ལ་གསང་སྔགས་ཆོས་དབང་ཞུ་ཡ། དབང་ཉན་ཡ་རེད་བ། དབང་ཞུ་ཡ་དང་གསང་སྔགས་ཆོས་ཉན་ཡ་དང་། དེ་ནས་ལུང་འདོན་ཡ་ལུང་ཉན་ཡ་དེ་ཚོ་དགའ་བོ་ཡོད་རེད་རེད་བ། ཆུང་ཆུང་སྒང་ལ་དགའ་བོ་ཡོད་དེ་ཚོ། ཡིན་ན་ཡང་དབང་ཞུ་ཡ་དང་དེ་ཚོ་དགའ་བོ་ཡོད་རེད་བྱས། ཡིན་ནའི་ཆེས་སུ་ཅིག་ད་ལམ་རིམ་དེ་ཚོ་ད་བྱས་ཡོང་དུས་སྒང་ལ་གོ་རིམ་ཅིག་མེད་པས་ན་ཕན་ཐོགས་མེད་པ་ཅིག་བསམ་བློ་འཁོར་ཡོང་དུས་དབང་ཞུ་ཡ་དང་ཅིག་ཡོད་རེད་བ། དེ་ཚོ་ཏོག་ཙམ་བྲེལ་བ་མི་འདུག་བསམ། དེ་ཞུ་གི་མེད། ང་ཞུ་བ་འགྲོ་མེད། དབང་ཞུ་ཡ་དང་དེ་ཚོ་རེད་བ། དབང་དེ་ཚོ་རྩ་ཆེན་པོ་གཅིག་རེད་གཉིས་ཟེར་དུས་ཨ་ལས་སོ་སོ་ལ་སོ་སོ་ཧ་གོ་དགོས་རེད་བ། ག་རེ་ཡོད་པས། དེ་ཡིན་དུས་ད་གཞུང་དང་མཐུན་པ་ཅིག་འགྲོ་ན་སོ་སོ་ལ་ཁེ་བཟང་ཡོད་རེད། གཞུང་དང་མཐུན་པ་ཅིག་མ་ཕྱིན་པ་བྱས་དང་པོ་ཁོ་རང་ནས་ཡ་མཐོ་ས་ཅིག་ལ་ལག་པ་འཆང་བསྡད་པས་ན་ཉེས་པ་མ་གཏོགས་ཁེ་རག་ཡ་ཅིག་མི་འདུག་དེ་འདྲ་ཡིན་ཙང་ད་ངས་གསང་སྔགས་གཞུང་དེ་ཞུ་མ་དགོས་ཅིག་ངས་དེ་གསང་སྔགས་གཞུང་དེ་ཐ་མ་ཐ་མ་དེ་ང་ཉན་བཤད་བྱེད་ཡ་དེ་ལ་མཐུན་རྐྱེན་ག་རེ་ཚང་དགོས་རེད་ཟེར་སྦྱོར་བ། མཐུན་རྐྱེན་ཚང་དགོས་རེད་ཟེར་ཡ་དེ་གཤམ་གཤམ་ཅིག་འདུག 67པ་ཅིག་ཟེར་གྱི་འདུག་རེད་བ། 67པ་དེ་ཅིག་ཞུ་གི་ཡིན། གསང་སྔགས་ཀྱི་ཆོས་དེ་རེད་བ། མཐུན་རྐྱེན་ག་རེ་ཚང་དགོས་ཀྱི་ཡོད་རེད་ར་ཞེས་སྦྱོར་བ། དེ་མ་གཏོགས་གཞན་ད་སྔགས་དེ་ཟེར་ཡ་དེ་ཅི་ལྟར་རྩ་ཆེན་པོ་ཞེ་པོ་རེད། སྔགས་ཟེར་ཡ་དེ་ད་ལྟ་དེ་ཐུན་མོང་བ་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་ཟེར་ཅིག་བཤད་སོང་། དེ་ཚོའི་ཆོས་ལས་ཀྱང་དཀོན་པོ་ཞེ་པོ་ཡིན་པ། གཅིག་གིས་ཉམས་ལེན་བྱས་ན་རྦད་དེ་ཉམས་ལེན་བྱེད་པའི་གི་ད་ནུས་པ་ཆེན་པོ། ཚོགས་བསགས་པ་དང་སྒྲིབ་པ་སྦྱང་ཡ་ལ་སྦྱང་སྟོབས་ཆེན་པོ་ཞེ་པོ་ཅིག་རེད། ཡིན་ན་ཡང་འོག་མ་དེ་མེད་པས་ན་དེ་གི་བེད་སྤྱོད་བྱས་པས་ན་ཁེ་དང་གྱོང་བྱས་ན་གྱོང་རག་མ་གཏོགས་ཁེ་བཟང་རག་གི་ཡོད་མ་རེད། དེ་འདྲ་ཡིན་ཙང་ད་དེ་ཡིན་ད། 66པ་དེ་ཞུས་བཞག་ན་འགྲིག་ས་རེད་ད། ག་འདྲ་ཅིག་དགོས་ཀྱི་རེད། ཉན་བཤད་བྱེད་ཡ་ལ་མཐུན་རྐྱེན་ག་རེ་དགོས་ཀྱི་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། 66པ་དེ། རེད་བ། 66རེད་ག་རེ། 67པ་དེ། 67པ་དེ་རེད། 67པ་དེ་གི་རྩ་བ་དེ་ཅིག་ཞུས་པས་ན། ད་ལམ་རིམ་གྱི་དགོངས་པ་རེད་ད། ལམ་རིམ་གྱི་ད་རྗོད་བྱེད་ཀྱི་ལམ་རིམ་གྱི་དགོངས་པ་ཡིན་ཙང་དེ་བཤད་ན། རྒྱུད་ཀུན་ཉན་དང་འཆད་པ་དང་། སྦྱིན་སྲེག་མཆོད་སྦྱིན་སོགས་བྱེད་པ། སློབ་དཔོན་དབང་བསྐུར་རྙེད་གྱུར་ཅིང་། དེ་ཉིད་རིག་ལ་ཉེས་པ་མེད། བྱས་ཙང་ད་རྒྱུད་ཉན་ཡག་རྒྱུད་འཆད་པ། སྦྱིན་སྲེག་གི་ཆོ་ག་ད་སྦྱིན་སྲེག་བྱེད་ཡག་མཆོད་སྦྱིན་བྱེད་ཡག་ལ་སོགས་པ། དབང་བསྐུར་ཡག་འོ་དེ་ཚོའི་གང་ག་ལོ། ག་རེ་དགོས་ཀྱི་ཡོད་ལབ་ན། ད་ལྟ་སྐབས་སུ་བབ་པ་དེ་དང་བྱས་པས་ན། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། རེད་བ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། སྦྱིན་སོགས་ཀྱི་སྤྱོད་པ་ཉམས་ལེན་ཡོད་པ། དེའི་ནང་ནས་ད་ལྟ་སྦྱིན་སོགས་སྤྱོད་པ་དྲུག་གི་ནང་ནས་ཤེས་རབ་ཡོད་པ། ཐབས་ཤེས་རབ་ཡོད་རེད་བ། ད་ག་ཤེས་རབ་ཀྱི་ཡེ་ཤེས་ཚོགས་ཅིག་ཡོད་པ། ཡེ་ཤེས་ཀྱི་ཚོགས་དྲུག་པ་ཅིག་ཡོད་རེད་བ། དེ་ཡང་སྟོང་ཉིད་རྟོགས་པ་ཙམ་མ་ཡིན་པ། དོན་དམ་སེམས་བསྐྱེད། སྟོང་ཉིད་མངོན་སུམ་རྟོགས་པའི་བློ་ཡོད་དེ་ཉིད་དེ་ལ། དེ་ནས་རྒྱུད་བཤད་ཉན་བྱས་ན་ཉེས་པ་མེད། རེད་བ། དེ་མ་སླེབས་པ་ལ་འཆད་པ་ཉན་པ་ཡོད་ན་ད་ཉེས་པ་འཁྲི་ཡ་ཅིག་རེད་ཤག་རེད་བ། ཐོབ། གཅིག་གིས་རྒྱུད་བཤད་ཉན་བྱས་ན་ཉེས་པ་འཁྲི་བ་ཞིག་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ལམ་སྒྲོན་རང་འགྲེལ་ཁོ་རང་ནང་ལོགས་ལ་ག་རེ་ཡོད་ལབ་ན་འདྲ་གསུངས་རེད་བ། དེས་ན་ལམ་ལ་གནས་པའི་རྣལ་འབྱོར་པ་དེས་ཉེས་པ་མེད་པ་དང་ཉེས་པར་གྱུར་པ་དག་ཤེས་པར་བྱའོ། ཉེས་པ་ག་ནས་ཡོང་གི་འདུག་ཉེས་པ་མེད་པ་ག་ནས་ཡོང་གི་རེད། ཉེས་པ་ཟེར་ཡ་དེ་ག་ནས་ཡོང་གི་འདུག་དེ་ཚོ་ཤེས་པ་བྱེད་ཡ་དེ་གལ་ཆེན་པོ་རེད་གསུངས་འདུག་བ། ཉེས་པར་གྱུར་པ་དག་ཤེས་པར་བྱའོ། བྱས་ཙང་ད་ལྟ་གསང་སྔགས་ཀྱི་དབང་ཞུ་ཡ་དང་མི་ལ་དབང་སྤྲད་ཡ་དང་དབང་བསྐུར་ཡ་དང་རང་གི་གཞན་གྱི་རྩ་ནས་དབང་ཉན་ཡ་དང་དེ་ཚོ་ལ་མཐུན་རྐྱེན་ག་རེ་དགོས་ཀྱི་འདུག་ཟེར་ན། ད་མཐུན་རྐྱེན་དེ་ཐུན་མོང་ལམ་སྦྱང་དེ་སྒྲུབ་དགོས་ཀྱི་ཡོད་རེད། ཐུན་མོང་ལམ་སྦྱང་དེ་ཉམས་ལེན་བྱས་ན། ཐུན་མོང་ལམ་སྦྱང་དེ་ཡོད་པའི་ཐོག་ནས་གསང་སྔགས་ཉམས་ལེན་བྱས་ན་ཉེས་པ་མེད་པ་ཁེ་བཟང་རག་གི་ཡོད་རེད། རང་ལ་ཅིག་གི་རང་ལ་ཡང་ཁེ་ཆེན་པོ་རག་གི་ཡོད་རེད། དེ་འདྲ་ཡིན་ཙང་དེ་གི་རྒྱབ་ལྗོངས་འདྲ་པོ་ཞུས་པས་ན་དེ་ཉིད་རིག་ལ་ཉེས་པ་མེད། དེ་ཉིད་རིག་ལ་ཉེས་པ་མེད། དེ་ཉིད་ཟེར་ཡ་དེ་སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་མཐོང་ཐུབ་མཁན་དེ་ལ་བྱང་ཆུབ་སེམས་དཔའ་དེ་ལ་ཉེས་པ་མེད། ད་དེ་འདྲ་བྱ་དགོས་རེད་བ། ད་ལམ་སྒྲོན་རང་འགྲེལ་ནས་བྱས་པས་ན་སྒྱུ་མ་རིག་ལ་ཉེས་པ་མེད། སྒྱུ་མ་རིག་ལ་ཉེས་པ་མེད་ཟེར་ཡ་དེ། མཉམ་བཞག་སྐབས་ལ་སྟོང་ཉིད་མངོན་སུམ་རྟོགས། རྗེས་ཐོབ་སྐབས་ལ་བདེན་སྟོང་སྒྱུ་མ་ལྟ་བུ་ཤར་སྡོད་མཁན་གྱི་རྣལ་འབྱོར་པ་དེ་ལ་དེ་ནས་རྒྱུད་འཆད་ཉན་བྱས་ན་ཉེས་པ་མེད་ཟེར། འོ་དེ་འདྲ་བྱ་དགོས་ཀྱི་འདུག་དེ་ཡིན་དུས་རྗེ་རིན་པོ་ཆེ་གི་ལམ་རིམ་འབྲིང་པོ་ནང་ལོགས་ལ་ག་རེ་གསུངས་ཡོད་ལབ་ན། འདྲ་གསུངས་བཞག་རེད་བ། མདོ་སྔགས་གཉིས་ཀ་ལ་དགོས་པའི་ལམ། ཐུན་མོང་བ་སྦྱངས་པའི་འོག་ཏུ། སྔགས་ལ་གདོན་མི་ཟ་བར་འཇུག་པར་བྱ་སྟེ། མདོ་སྔགས་གཉིས་ཀ་ལ་དགོས་པའི་ཐུན་མོང་བའི་ལམ་སྦྱངས་པའི་འོག་ཏུ། སྔགས་ལ་ད་ཐེ་ཚོམ་བྱེད་རྒྱུ་ཡོད་མ་རེད། འཇུག་དགོས་རེད་གསུངས་རེད་བ། ཐེ་ཚོམ་བྱེད་རྒྱུ་ཡོད་མ་རེད། དེའི་གི་ཕྱོགས་ལ་འགྲོ་དགོས་རེད། ཁེ་བཟང་རག་གི་རེད། གང་ཡིན་ཟེར་ན་ཁེ་བཟང་རག་པའི་རྒྱུ་མཚན་ག་རེ་ལབ་ན། དེ་གསང་སྔགས་ཀྱི་ཆོས་དེ་ཆོས་གཞན་པ་ལས་ཆེས་དཀོན་པོ་རེད། དེ་ནས་མྱུར་དུ་ཚོགས་གཉིས་རྫོགས་པ་ཅིག་ཡོང་གི་རེད། ཚོགས་བསོད་ནམས་ཀྱི་ཚོགས་ཡེ་ཤེས་ཚོགས་ཡོད་རེད། མགྱོགས་པོ་མགྱོགས་པོ་རྫོགས་ཐུབ་པ་ཅིག་ཡོད་རེད། གདོན་མི་ཟ་བར་འཇུག་དགོས། ད་དེ་མ་འཇུག་པ་བྱས་ཐུན་མོང་ལམ་སྦྱང་སྦྱངས་ཚར་བ་ཞིག་བསྡད་དེ་ན་ད་དེ་ནོར་འཁྲུལ་རེད་གསུངས་ཡོད་རེད། ད་ཐུན་མོང་ལམ་སྦྱང་སྦྱངས་པའི་འོག་ཏུ་དེ་བྱེད་དགོས་རེད། ཐུན་མོང་ལམ་སྦྱང་མེད་པའི་འོག་ཏུ་བྱེད། ཐུན་མོང་ལམ་སྦྱང་མེད་ན་དེ་བྱས་པས་ན་འགལ་ལས་འགལ་དང་ཁྱོན་ག་རེ་ཟེར་བ་ད་ཁེ་བཟང་དང་གྱོང་བྱས་ན་གྱོང་རག་གི་ཡོད་རེད། ཁེ་བཟང་རག་གི་ཡོད་མ་རེད། དེ་འདྲ་ཡིན་ཙང་དེ་རྩ་བ་དེ་ངས་དེ་ཞུ་འདོད་བྱུང་། དེ་ཕ་རོལ་གྱི་རྩ་བ་དེ་སྔགས་ཀྱི་དང་འབྲེལ་བའི་གི་རྩ་ཚིག་རེད་བྱས་ནས་དེ་ངས་ཞུ་མི་དགོས་པ་ཅིག་རེད་བ། མང་པོ་ཞུས་དུས་ང་རང་ལ་དེ་གང་གང་འདོད་པ་མི་འདུག་བ། དེ་ཡིན་དུས་མི་ལ་བཤད། མི་ལ་ཕར་སང་ངས་ནམ་རྒྱུན་ནས་སྔགས་ཀྱི་བཤད་པ་ཅིག་ཡོད་རེད་བ། སྔགས་ཀྱི་གཞུང་གི་བཤད་པ་འདྲ་བོ་ཅི་ཞིག་མེད་གང་ང་རང་བཤད་ཤེས་ཀྱི་མི་འདུག་ལ། དེ་བཤད་པས་ནས་དེ་ཞིབ་ཞིབ་ཅིག་མི་འདུག་ད། རྟོགས་པ་རང་ལ་ཡང་ཕན་མ་ཐོགས། མི་ལ་ཡང་ཕན་མ་ཐོགས། དེ་འདྲ་ཆགས་འགྲོ་གི་འདུག་ད་དེ་གཞུང་སྔོན་འགྲོ་དེ་ཚོ་བཤད་པས་ན་མི་ལ་ཕན་ཐོགས་ཡ་ཅིག་རེད་ད། རེད་བ། སྒྲུབ་བྱེད་རེད། རིགས་པའི་ཅིག་གི་ཐུན་མོང་གི་ལམ་རིམ་པ་དེ་ཚོ་ལ་སོ་སོ་ཡང་སློབ་སྦྱོང་བྱས། སོ་སོ་ཡང་ག་ལ་ག་ཚོད་ཅིག་སློབ་སྦྱོང་བྱས་ནས་ཤེས་པ་བྱས། དེ་ནས་གཞན་ལ་ཡང་མ་ཤེས་པ་དེ་ཚོ་ཤེས་པ་བྱེད་ཡ་གི་ཐབས་ཤེས་བྱས་པས་ན་ཁོ་ཁེ་བཟང་རག་རེད་མ་གཏོགས་གྱོང་རག་ས་གང་མི་འདུག་བ། ད་རྒྱུད་བཤད་ཉན་བྱེད་ཡ་དེ་མཚན་ཉིད་མ་ཚང་པ་ཅིག་གིས་བཤད་ཉན་བྱེད་པ་ཞིག་དང་རང་གཞན་གཉིས་ཀ་ལ་གྱོང་རག་ཡ་ཅིག་གསུངས་ཡོད་རེད། རེད་བ། དེ་འདྲ་ཡིན་ཙང་ད་དེ་གི་ཐ་མ་ཐ་མ་དེ་དེ་ཉིད་རིག་ལ་ཉེས་པ་མེད་ཟེར་ཡ་ཅིག་འདུག་བ། འོ་ད་དེ་དེ་ཉིད་རིག་ལ་ཟེར་ཡ་དེ་ག་རེ་རིག་པ་ཟེར་ཡ་ཅིག་དང་དོན་དམ་སེམས་བསྐྱེད་ཟེར་ཡ་ཅིག་དོན་དམ་སེམས་བསྐྱེད་སྐྱེས་ན་ཉེས་པ་མེད་ཟེར་ཡ་ཅིག་དེ་འདྲས་ཅིག་གསུངས་འདུག་རང་འགྲེལ་རང་ད་རང་གི་འགྲེལ་བ་རང་འགྲེལ་ནང་ལོགས་ལ་དེ་འདྲས་ཅིག་འགྲེལ་བ་ཡོད་རེད། རང་འགྲེལ་ཁོ་རང་ནང་འདྲས་གསུངས་འདུག་དམ་པ་གཞན་གྱིས་ནི་ཆོས་ཐམས་ཅད་སྐྱེ་བ་མེད་པ་དོན་དམ་པ་བྱང་ཆུབ་ཀྱི་སེམས་ཀྱིས་དེ་རྒྱུད་ལ་སྐྱེས་ན་ཉེས་པ་མེད་དེ། དེ་རྒྱུད་ལ་སྐྱེས་པ་ནི་ཉེས་པ་མེད་དེ། ཆོས་རྣམས་ཀྱི་དེ་ཁོ་ན་ཉིད་རིག་པ་མེད་དོ་ཞེས་གསུངས་སོ། བྱས་ཙང་ད་དེ་འདི་རེད་ཤག་བྱས་ཙང་གནས་ལུགས་མཐོང་མཁན། བྱང་ཆུབ་ཀྱི་སེམས་བསྐྱེད། གནས་ལུགས་མཐོང་མཁན་ལ་ད་རྒྱུད་བཤད་ཉན་བྱས་ན་ཉེས་པ་མེད་གསུངས་རེད། རེད་བ། ད་བྱང་ཆུབ་སེམས་ཡང་མེད། གནས་ལུགས་ཡང་མེད་དེ་ཉིད་ཅིག་ལ་རྒྱུད་བཤད་ཉན་བྱས་ན་རང་ལ་ཉེས་པ་འཁྲི་ཡ་གཞན་ལ་ཕན་མ་ཐོགས་ཞེས་གསུང་གི་ཡོད་རེད་བ། གཞན་ཡང་ཉན་ཉན་བྱེད་མཁན་དེ་ཡང་ཕན་མ་ཐོགས་པ་རེད། འོ་འདུག་སེ་བྱས། ད་དེ་ཡན་ཆད་ཀྱི་མདོ་སྔགས་གཉིས་ཀའི་ཐོག་ནས་ཏོག་ཙམ་རོབ་རོབ་འདྲ་པོ་ཚིག་གི་དོན་དག་འདྲ་པོ་ཏོག་ཙམ་ཏོག་ཙམ་ཕྱིན་པ་རེད། ད་དེ་ཞུ་སྐུལ་བྱས་མཐའ་མ་དེ། ད་ཞུ་སྐུལ་བྱས་མཐའ་མ་སྡོམ་བྱས་པ་རེད་བ། སྡོམ་དེ་དེ་ད་ང་ཚོ་གཤམ་དེ་རེད་རོ། 68པ་དེ་རེད། ད་གཤམ་དེ་68པ་དེ། གཤམ་དེ་རེད། གནས་བརྟན་མར་མེ་མཛད་དཔལ་གྱིས། མདོ་སོགས་ཆོས་ལས་བཤད་མཐོང་བ། བྱང་ཆུབ་འོད་ཀྱིས་གསོལ་བཏབ་ནས། བྱང་ཆུབ་ལམ་བཤད་མདོར་བསྡུས་བྱས་ས། ད་ཁོ་རང་གིས་ཞུ་བྱེད་ཁོ་རང་གིས་བཅོམ་ལྡན་འདས་ཀྱིས་གསུངས་པའི་མདོ་དང་། མདོ་དང་བསྟན་བཅོས་དང་དེ་ཚོ་ལས་བཤད་བཞག་པ་དང་གསུངས་བཞག་པ་དེ་མཐོང་ནས། དེ་ནས་ཀྱི་བྱང་ཆུབ་འོད་ཀྱིས་གསོལ་བ་བཏབ་པ་དེ་གཉིས་ཚོགས་ལ་བརྟེན་ནས་དེ་ནས་བྱང་ཆུབ་ལམ་བཤད་མདོར་བསྡུས་བྱས། བྱང་ཆུབ་ལམ་བཤད་ཟེར་དུས་བྱང་ཆུབ་ལམ་གྱི་རིམ་པའི་གི་བཤད་པ་དེ་མདོར་བསྡུས་བྱས་པ་ཡིན་ཟེར། ད་མཐའ་མའི་སྡོམ་དེ་རེད་བ། ཞུ་བྱེད་ཁོ་རང་གིས་སངས་རྒྱས་ཀྱིས་གསུངས་པའི་མདོ་དང་དེའི་འགྲེལ་བ་བསྟན་བཅོས་དེ་ཚོ་གི་གཞུང་ཐོས་བསྡད་པ་གོ་བསྡད་པ་ཤེས་བསྡད་པ་ཅིག་ཡོད་པ་བྱས། དེ་ནས་བྱང་ཆུབ་འོད་ཀྱིས་གསོལ་བ་བཏབ་པ་དེ་གཉིས་ཚོགས་ལ་བརྟེན་ནས་དེ་ནས་བྱང་ཆུབ་ལམ་གྱི་རིམ་པའི་གི་རིམ་པ་དེ་ད་མདོར་བསྡུས་བྱས་ནས་བཤད་པ་ཡིན། མདོར་བསྡུས་བྱས་ནས་བཤད་པ་ཡིན་ཟེར་གྱི། འོ་ད་དེ་སྤྱིར་བཏང་གི་བྱང་ཆུབ་ལམ་འགྲོ་ཆ་ཚང་འདྲ་པོ་ཆགས་རེད་ཡ། ཆ་ཚང་འདྲ་པོ་ཅིག་བསྡུས་བསྡུས་འདྲ་པོ་ཚར་སོང་རོ། དེ་ཡིན་དུས་ད་གཙོ་བོ་དེ་ཡ་གི་ཤོག་གྲངས་59པ་དེ་ཡན་ཆད་ལམ་རིམ་དེ་ང་ཚོ་ཐུན་མོང་བའི་ལམ་རིམ་དེ་ཚར་རེད། དེ་ཡིན་དུས་རྗེ་རིན་པོ་ཆེ་གི་ལམ་རིམ་དེ་ལ་གཉིས་ཡོད་རེད། ལམ་རིམ་ཆེན་པོ་སྔགས་རིམ་ཆེན་པོ་ཟེར་གཉིས་ཡོད་རེད། ལམ་རིམ་ཆེན་པོ་ཟེར་ཡ་དེ་དེ་ཚིགས་བཅད་59ཡན་ཆད་ཀྱི་ལམ་རིམ་དེ་དེ་ནང་འགྲིག་ཡོད་རེད། ལམ་རིམ་ཆེན་པོ་ད་ཡིན་ན་རེད་བ། ད་སྔགས་རིམ་ཆེན་པོ་ཟེར་དུས་ད་དེའི་འོག་གི་སྔགས་ཀྱི་གཞུང་དེ་རེད། དེ་ཡིན་དུས་རྗེ་རིན་པོ་ཆེ་གི་སྔགས་རིམ་ཆེན་པོ་ཟེར་ཡ་དེ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་སྡེ་བཞི་ཀའི་གི་ལམ་གྱི་རིམ་པ་སྒྲིག་བཞིན་རྒྱུའང་གཞུང་ཅིག་ཡོད་རེད། ད་དེ་ལམ་རིམ་གཉིས་མཛད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་རྗེ་རིན་པོ་ཆེ། དང་པོ་དེ་ལམ་རིམ་ཆེན་པོ་ལྟ་ཚར་བའི་རྗེས་ལ་ དེ་ནས་སྔགས་རིམ་ཆེན་པོ་ལྟ་དགོས་པ་ཅིག་ཡིན་དུས་ད་ཇོ་བོ་རྗེ་གི་དགོངས་པ་དང་མཐུན་པའི་ཐོག་ནས་ད་གསུངས་བཞག་པ་ཅིག་རེད་བ། ཐུན་མོང་ལམ་སྦྱང་སྦྱངས་པའི་འོག་ཏུ་སྔགས་སྦྱང་དགོས་པ་ཅིག་ཐུན་མོང་ལམ་སྦྱང་མ་སྦྱངས་ན་སྔགས་སྦྱང་ཡག་གི་གོ་སྐབས་མེད་དེ་ཉིད་ཅིག་རེད་བ། འོ་འདི་འདྲ་གསུངས་ཡོད་རེད། དེ་ཡིན་དུས་དེ་ངས་ད་གིན་ལུང་དྲངས་ཡིན་པ། ལམ་རིམ་འབྲིང་པོ་ནང་ལུང་འདི་དྲངས་ཡིན་པ་དེ་དཔེ་ཡག་པོ་འདུག་རེད་བ། མདོ་སྔགས་གཉིས་ཀ་ལ་བསྐུལ་བའི་ལམ་ཐུན་མོང་བ་སྦྱངས་པའི་འོག་ཏུ་སྔགས་ལ་གདོན་མི་ཟ་བར་འཇུག་པར་བྱ་སྟེ། རེད་བ། དེ་ཡིན་དུས་དེ་འདྲ་ཞིག་རེད་ཤག་ད་དེ་ཡིན་ཆད་ཀྱི་དེ་དུས་འདྲ་པོ་ཚར་སོང་། ཚིག་གི་ཚིག་འཕྲེང་ད་འདི་འདྲ་ཅིག་མ་གཏོགས་ཞུ་ཡ་མི་འདུག་ཚར་བ་རེད། ད་དྲི་བ་ཡོད་ཀྱི་མ་རེད། དྲ་ཐོག་ལ་ད་དྲི་བ་ཡོད་ཀྱི་མ་རེད། མེད་ན་ག་མི་འདུག་རོ། ད་ག་མི་འདུག་ད་དེ་ཡིན་དུས་དེ་ཡིན་ཆད་ཀྱི་རུ་རོ་འདྲ་བ་ཞིག་རེད་བ། ང་ཚོ་འཇིག་རྟེན་ཁ་དཔེ་ཞིག་ཡོད་རོ། ག་རེ་ཟེར་བ་ད། གཡག་ལྟོགས་པའི་རྩྭ་ཟ་བ་བཟོ་འདྲ་ཞིག་རེད་བ། ལྟོགས་ཚེ་ལྟོགས་ཚེ་ལྟོགས་ཚེ་ལྟོགས་ཟ་ཞིག་ད་འགྲོ་རེད། རེད་བ། ལྟོགས་ཚེ་ལྟོགས་ཚེ་ལྟོགས་ཚེ་ཅི་རེད། གཡག་ལྟོགས་པའི་རྩྭ་ཟ་བ་རེད། དཔེ་ནོར་འགྲོ་མ་རོ། གཡག་ལྟོགས་པའི་རྩྭ་ཟ་བ་ཟེར། རེད། ད་གང་ལྟར་རྩ་བ་རྒྱུ་ནས་སྔོག་ཐུབ་ཡོད་མ་རེད། ལྟོགས་ཚེ་ལྟོགས་ཚེ་ལྟོགས་ཚེ་རེད་བ། སྒོ་ནས་ལྟོགས་ཚེ་ལྟོགས་ཚེ་རྩྭ་ཟ་འགྲོ་ཡ་ཞིག་འདུག་རེད་བ། རེད་བ་ད། སྒོ་ནས་ལྟོགས་ཚེ་ལྟོགས་ཚེ་ལྟོགས་ཚེ་འགྲོ་ཡ་དེ་ལ་གཡག་ལྟོགས་པའི་རྩྭ་ཟ་བ་རེད། ག་རེ་དཔེ་ཅིག་བཀོད་ཀྱི་འདུག་ད་གང་ལྟར་རྩ་བ་རང་དེ་ང་ཚོ་སྔོག་ཐུབ་ཀྱི་མི་འདུག་རེད་བ། སྔོག་ཐུབ་པའི་དཀའ་ལས་ཁག་པོ་རེད་ཤག་ཁོ་རང་གཞུང་ཁོ་རང་རྟོགས་ཁག་པོ་རེད་ཅིག་རེད། དེ་ཡིན་དུས་རྩ་བ་རང་གི་ད་འགྲེལ་བཤད་རྒྱག་ཡ་དེ་དཀའ་ལས་ཁག་པོ་རེད་ཤག་ཡིན་ནའི་ད་ངས་གོ་མྱོང་ཐོས་མྱོང་འདྲ་བོ་ཅིག་ལྟོགས་ཚེ་ལྟོགས་ཚེ་ལྟོགས་ཚེ་ཞུས་ཚར་སོང་། འོ་ཡ་ལགས་སོ། ཐུགས་རྗེ་གནང་།